འགྲིག་གི་ཡིན་ད། ཅེ་ཅེ་སི་ཀི་རིན་རི་ཀོཌ་གི་འགྲམ་དེ་ལ་རི་ཀོཌ་ལབ་ཡ་ཅིག་དང་ཤེར། སི་ཀི་རིན་ཤེར་འགྲམ་དེ་ལ་རི་ཀོཌ་ལབ་ཡ་ཅིག་དང་། རི་ཀོཌ་ཅི་བྱ་ཡོད་ད། ཡ་ཡ་འོ་དེ་ཅི་ནི་གནང་རོགས་བྱེད། རི་ཀོཌ་ཅི། ལགས་སོ་འགྲིག་སོང་། ཨོ་རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ཚོའི་ད་གཟའ་ཉི་མ་གི་གཏམ་གླེང་གི་བགྲོ་གླེང་དེ་འདུག་སེ་འགོ་འཛུགས་ཀྱི་ཡིན། མ་གཞི་སྤྱིར་བཏང་ང་ཚོ་གཟའ་ཉི་མའི་བགྲོ་གླེང་དེ་གཟའ་ཉི་མ་ལ་འདི་འཁེལ་གྱི་ཡོད་རེད། རེད་དེ་ཡིན་ན་ད་སང་ཉིན་ང་ཚོ་གཟའ་ཉི་མ་འདི་ཨ་ནི་གྲྭ་ཚང་གི་དགའ་སྟོན་དབྱར་གསོལ་འཁེལ་ཙང་ཨ་ནི་འདི་གུང་སེང་རེད། གུང་སེང་ཡིན་པ་སོང་ཙང་ཡང་འདི་དགོང་དག་དེ་ང་ཚོ་ཅིག་ཚོགས་ཀྱི་ཡང་རྣམ་པ་ཚོ་འདི་འཛིན་གྲྭ་ཕེབས་རོགས་བྱེད་ལབ་པ་ཡིན་ན་རྣམ་པ་ཚོ་ལ་ཆ་སུན་པོ་འགྲོ་གི་རེད་ཤག་བྱས་ཙང་ཨ་ནི་ང་ཚོ་དེ་རིང་འདུག་སེ་སྔ་སྣུར་བྱས་བྱས་དེ་རིང་ཚོགས་པ་འདི་བྱས་པ་ཡིན། ཨ་ནི་ད་ཁ་སང་ད་འཛིན་གྲྭ་འདི་འགོ་ཚུགས་པའི་ཉིན་མོ་དེ་ནས་ཨ་ནི་ང་ཚོ་གི་གཟའ་ཉི་མ་དང་པོ་གསུང་བཤད་བྱེད་མཁན་འདི་ནས་ཡོད་པ་ཡིན་ན། ཨ་ནི་འདུག་སེ་མཉམ་ཞུགས་བྱེད་རོགས་བྱེད། འདི་ནང་ལ་ཐོ་འགོད་རོགས་བྱེད་ཟེར་གྱི་རེ་བ་ཞུས་པ་ཡིན། ཡིན་ན་ཡང་འདི་ནང་ལ་ཐོ་འགོད་བྱེད་མཁན་འདུག་བྱུང་མི་འདུག་དེ་ཡིན་པ་སོང་ཙང་ཨ་ནི་དེ་རིང་ང་ཚོ་གི་ད་དམ་ཚིག་འདི་ནང་ལ་ཨ་ནི་འདི་སྒྲ་དེ་བཀག་རོགས་བྱེད། འདི་སྒྲ་དེ་བཀག་རོགས་བྱེད་ཞུ་གི་ཡིན། ཡིན་ལེ་བོ་དེ་སྒྲ་དེ་བཀག་རོགས་བྱེད། མིའུཊ་ཨོལ་བྱེད་རོགས་བྱེད། བྱས་ཙང་ཨ་ནི་ད་དེ་རིང་ང་ཚོ་གི་ད་བགྲོ་གླེང་འདི་ལ་ཨ་ནི་རྒན་ལེགས་པ་ལགས་ལ་རེ་བ་ཞུས་བྱས་ཨ་ནི་ཟས་བཅུད་ཀྱི་སྐོར་ལ་ཨ་ནི་འདུག་སེ་གཏམ་བཤད་འདྲ་བོ་ཅིག་ད་ང་ཚོ་ལ་ཟས་བཅུད་ཀྱི་སྐོར་ལ་གོ་རྟོགས་སྤེལ་ཡ་གི་ཆེད་དུ་ཨ་ནི་འདི་འདྲའི་གི་སློབ་ཚན་ཅིག་གྲ་སྒྲིག་གནང་རོགས་གནང་ཟེར་ཅིག་ཞུས་པ་ཡིན། ཞུས་པ་ནང་བཞིན་ཨ་ནི་རྒན་གྱིས་འདུག་སེ་ཞལ་བཞེས་གནང་སོང་། བྱས་ཙང་རྒན་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། མ་ཟད་པའི་ཨ་ནི་རྣམ་པ་ཚོ་ད་ལྟ་མཉམ་ཞུགས་གནང་མཁན་ཚང་མ་ལ་ཡང་ཨ་ནི་འདི་མཉམ་ཞུགས་བྱས་པ་ལ་ཐུགས་རྗེ་ཆེ། ཨ་ནི་ད་དེ་རིང་གི་ཨ་ནི་ད་གཏམ་བཤད་ཀྱི་གོ་རིམ་འདི་དང་བརྒྱུད་ནས་ཨ་ནི་རྣམ་པ་ཚོ་ལ་ཨ་ནི་ཟས་བཅུད་ཀྱི་ཐོག་ལ་ཡང་དེ་འདྲའི་གོ་རྟོགས་གསར་པ་མང་པོ་ཞིག་རག་ཡ་གི་རེ་བ་ཡོད་ལ་རག་གི་རེད་བསམ་གྱི་ཡོད། བྱས་ཙང་ཨ་ནི་གཏམ་བཤད་འདི་འགོ་འཛུགས་ཞུ་ཡ་ཡིན། རྒན་ལེགས་པ་ལགས། རྒན་ལེགས་པ་ཁྱེད་རང་མིའུཊ་བྱས་ནས་བཞག་བཞག་འདུག་ཨོ་ལགས་སོ། ད་དེ་མཐོང་གི་འདུག་པ་ཝར་པོའིན་ཊི་མཐོང་གི་འདུག་ཨ། ཧ་ལོ། མཐོང་གི་འདུག་མཐོང་གི་འདུག་ལགས། མཐོང་གི་འདུག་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 དེ་ནས་ངས་འགོ་བཙུགས་བཞག་གི་ཡིན་ད། དེ་ནས་ཐོག་མ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨོ་དེ་ནས་དེ་རིང་ང་ཚོ་གི་ཞུ་ཡ་དེ་ད་ལྟ་ཟས་དང་སྤྱོད་ལམ་ཟེར་དེ་སྐོར་ལ་རེད་ར། སྤྱིར་བཏང་ནམ་རྒྱུན་ང་ཚོ་གཟའ་ཉི་མའི་ལས་མུར་དེ་ལ་ད་ང་ཚོ་གི་སློབ་མ་དེ་ཚོ་ངོས་བྱེད་དགོས་རེད། ཡིན་ནའང་ད་ལྟ་ཕལ་ཆེར་དང་བླངས་ནང་མ་རག་ཡིན་ན་ག་འདྲ་ན་ཧ་གོ་མ་སོང་། རྒན་འོ་དེ་གི་ང་ལ་རེ་བ་ནང་ཞུས་སོང་ང་། འོ་དེ་ནས་ངས་ཏོག་ཙམ་ད་ངོས་ལེན་གནང་ཅིག་ག་ཅིག་ད་སྤྱིར་བཏང་ང་རང་ཟས་བཅུད་སྐོར་ལ་ཞེ་དྲག་ཤེས་ཀྱི་མེད་ར། ཡིན་ནའང་ད་ལྟ་འདི་ལ་རྒན་དབང་ལྡན་དང་དེ་ནས་རབ་དགའ་དང་ཕལ་ཆེར་ཚེ་རིང་སྒྲོལ་མ་ཁོ་ཚོ་བཞུགས་ཡོད་ན། ད་རྒན་ཡིན་ན་རེད། སློབ་ཕྲུག་ཡིན་ན་སུ་ཡིན་ན་ད་ངའི་སྐབས་སུ་ནོར་རྒྱུ་གནང་བ་དེ་འདྲ་ཡོད་ན་རྣམ་པ་ཚོ་སྐབས་དུས་སྐབས་དུས་དེ་ལ་ཡང་འོ་ང་ལ་ནོར་བཅོས་གནང་རོགས་གནང་ཞུ་གི་ཡོད་ར། འོ་དེ་ནས་ད་ལྟ་རྣམ་པ་ཚོས་འདི་ལ་གཟིགས་ཡིན་ན་དང་པོ་དེ་ལ་ད་ཟས་དང་སྤྱོད་ལམ་ཟེར་ར། སྤྱིར་བཏང་ང་ཚོས་ད་ཟས་བཅུད་གཅིག་པུ་མ་ཡིན་པར་སྤྱོད་ལམ་ཟེར་དེ་གལ་ཆེན་པོ་ཅིག་བརྩི་གི་འདུག་ད་སྤྱིར་བཏང་ང་རང་ཚོའི་མི་གཅིག་གི་ད་ལུས་པོ་ཐང་པོ་ཅིག་ཡོང་ཡ་ལ་སྤྱིར་བཏང་ཟས་དང་སྤྱོད་ལམ་གཉིས་ཀ་གལ་ཆེན་པོ་རེད། དེ་རྣམ་པ་ཚོས་འདི་ལ་གཟིགས་ཡིན་ན་ད་ང་ཚོ་ནམ་རྒྱུན་གྱི་ཟས་དེ་ད་ཟས་ཡག་པོ་ལབ་དགོས་ར། ཟས་བཅུད་ཆེན་པོ་དང་དེ་འདྲ་ཟ་དགོས་གང་ཞིག་ལ་ང་ཚོ་སྤྱོད་ལམ་སྒང་ནས་ཡང་ཉིན་རེ་གི་སྤྱོད་ལམ་དེ་གལ་ཆེན་པོ་རེད། དཔེ་ཆ་བཞག་ན་ང་ཚོས་སྒོམ་རྒྱག་ཡ་ན་འོ་དང་དེ་ནས་ལུས་རྩལ་རྩེ་ཡ་དང་དེ་ནས་ང་ཚོས་རྐང་ཐང་ལ་མང་སུ་འགྲོ་ཡ་དེ་ཚོ་ཡང་གལ་ཆེན་པོ་ཆགས་དགོས་རེད་ཟེར་ར། འོ་ད་དེ་འདྲ་ནོ་ཅིག་རེད་འདུག་ད་དང་པོ་དེ། དེ་ནས་ད་ང་ཚོ་ལ་ད་ཟས་དང་སྤྱོད་ལམ་ཟེར་དེ་གལ་ཆེན་པོ་རེད་ལབ་དུས་ང་ཚོ་ནམ་རྒྱུན་ད་གལ་ཆེན་པོ་རེད་ལབ་ཤེས་དུས་ར། འོ་ད་དེ་ལྟ་བུའི་ཟས་དང་སྤྱོད་ལམ་གལ་ཆེན་པོ་ཡིན་པའི་རྒྱུ་མཚན་ནོ་ག་རེ་རེད་ལབ་ན། ངས་འདི་ལ་ད་ལྟ་ང་ཚོ་གི་རྩ་རྒྱུད་ཀྱི་ལུང་ཅིག་དྲངས་བཞག་ཡོད་ར། ཀྱེ་གྲོགས་པོ་དག་ཤེས་པར་གྱིས་ཤིག་མི་ན་བར་ནུས་པར་འདོད་པ་དང་། ནད་གསོ་བར་འདོད་པའི་གང་ཟག་གིས་གསོ་བ་རིག་པའི་མན་ངག་ལ་བསླབ་པར་བྱའོ། ཚེ་རིང་བར་འདོད་པའི་གང་ཟག་གིས་གསོ་བ་རིག་པའི་མན་ངག་ལ་བསླབ་པར་བྱའོ་ཟེར་གྱི་འདུག་ད་རྡོག་རྡོག་དེ་ང་ཚོས་ཟས་དང་སྤྱོད་ལམ་ཚུལ་བཞིན་བསྟེན་དགོས་ད་རྒྱུ་མཚན་ག་རེ་རེད་ལབ་ན། མདོར་བསྡུས་ན་སོ་སོ་ད་མི་ན་བར་སོ་སོ་གཟུགས་པོ་ཐང་པོ་བསྡད་ཡ་དང་ད་ག་ནང་བཞིན་གལ་སྲིད་ན་ན་ཡང་ན་ཡ་དེ་ཚོ་ལམ་སང་དྲག་ཡ། ད་ག་ནང་བཞིན་སོ་སོ་གི་ད་གཟུགས་པོ་ཐང་པོ་བསྡད་ན་ཚེ་རིང་པོ་བསྡད་ཀྱི་ར། འོ་དེ་ཚོ་འདོད་ཡ་གི་ཆེད་དུ་ད་ང་ཚོ་གི་གསོ་བ་རིག་པའི་མན་ངག་བསྟེན་ནས་ད་སོ་སོ་གི་ཟས་དང་སྤྱོད་ལམ་སྐོར་དུ་སྦྱང་དགོས་རེད་ཟེར་ནོ་དེ་འདྲ་ཅིག་རེད་འདུག་ར། འོ་ད་ལྟ་འདི་གི་ལུང་གི་ཁུངས་དེ་ང་ཚོ་གི་རྩ་རྒྱུད་ཀྱི་ཤོག་གྲངས་13་སྨན་རྩིས་ཁང་གི་པར་མ། དེ་ནི་སྤྱི་ལོ་1999་ལོའི་པར་རྒྱུ་རེད་འདུག་ར། ད་འོག་ལ་ངའི་ལུང་ཚང་མ་ཕལ་ཆེར་འདི་ཡིན། ད་དེབ་གཅིག་པ་ཡིན་ར། ཤོག་གྲངས་དེ་ཚང་མ་འདི་ལ་ཡོད་རེད། འོ་རྣམ་པ་ཚོ་དེ་ནི་འདི་གི་ཤོག་གྲངས་དེ་བརྒྱུད་ནས་ལྟ་ན་ཚང་མ་གི་དེབ་དེ་འོ་ད་ལྟ་ལུང་ཚང་མ་ཏག་ཏག་རག་གི་རེད་ར། འོ་ད་དེ་ང་ཚོ་གི་ཟས་དང་སྤྱོད་ལམ་ཟེར་གལ་ཆེན་པོ་ཡིན་པའི་རྒྱུ་མཚན་ནོ་ཅིག་གྱིས་ར། འོ་དེ་ནས་དེ་རྗེས་ལ་ད་ཡང་ང་ཚོ་གི་ད་ལྟ་གི་ཡང་རྒྱུད་བཞི་ནང་ནས་བཤད་རྒྱུད་སྐབས་སུ་འདི་འདྲ་ཅིག་འདུག་ར། འདི་དེ་ཚོ་གལ་ཆེན་པོ་ནོ་ཚུར་སོང་ད། ཚོར་བ་ཟས་ཀྱི་གནས་ལ། ཚོར་བ་ཟས་ཀྱི་གནས་ལ་བསླབ་པ་ནི་ལབ་འདུག་ཟས་ད་ང་ཚོ་གི་ཟས་དང་སྐོམ་ལབ་རྒྱུ་དེ་ནི་དེ་ཚོ་དཔེ་ཡག་པོ་ཤེས་དགོས་རེད་ཟེར་ར། ཟས་དང་སྐོམ་ལམ་དུ་ཡག་པོ་ཤེས་ན་སོ་སོ་སྲོག་དེ་འཚོ་གི་རེད་ལབ་ར། གལ་སྲིད་ང་ཚོ་གི་ཟས་དམན་པ་དང་དེ་ནི་ཟས་ལྷག་པ་དང་དེ་ནི་ཟས་ལོག་པར་སྤྱོད་ན་སོ་སོ་གི་ན་ཚ་ཡོང་གི་རེད། ད་ག་ནང་བཞིན་སོ་སོ་ཡང་སྟབས་མ་ལེགས་པ་ན་སྲོག་ཡང་འཇོམས་གི་རེད། དེའི་རྒྱུ་མཚན་གྱིས་ང་ཚོ་གི་ཟས་སྐོམ་དེ་ཤེས་དགོས་གལ་ཆེན་པོ་རེད་ལབ་གི་འདུག་དེ་ད་ལྟ་ང་ཚོ་གི་བཤད་རྒྱུ་གམ་བཤད་ཡ་དེ་རེད་ར། ད་འདི་ལ་ཡང་ཁོ་ཚོས་ཟས་བཅུད་སྐོར་བཤད་ཡོང་དུས་ཙམ་པ་ལ་གཙོ་བོ་ས་བཅད་མ་བཟུང་ལ་གཙོ་བོ་གསུམ་ནང་དབང་བཤད་བཞག་འདུག་ང་ཚོས་ད་ལྟ་བཤད་རྒྱུ་ནང་ནས། དང་པོ་དེ་ལ་ང་ཚོ་ཟས་ཀྱི་ད་ལྟ་ཟས་ཀྱི་ཚུལ་ཤེས་པ། ཟས་ག་འདྲས་བྱས་ནས་ད་ལྟ་དགོས་མེད་དེ་གཅིག་གྱིས་ར། ད་ནི་ཟས་བསྡམ། ཟས་བསྡམ་ལ་དེ་སོ་སོ་ཟས་ལ་འཛེམ་ཡ་དེ་རེད། ད་སོ་སོ་ལ་གནོད་པ་ཅན་གྱི་ཟས་ལ་འཛེམ་ཡ་དེ་གྱིས་ར། ད་ནི་ཟས་ཏག་ཏག་ཅིག་ཚོད་རན་པོ་ཟ་ཡ་ནོ་དོ་དེ་གསུམ་དེ་གལ་ཆེན་པོ་རེད་ལབ་གི་འདུག་ར། དེ་ནས་དང་པོ་ཟས་ཀྱི་ཚུལ་ཤེས་པ་དེ་ལ་གཉིས་ཡོད་རེད་ཟེར་ར། ཟས་ཀྱི་ཚུལ་ཤེས་པ་དང་སྐོམ་གྱི་ཚུལ་ཤེས་པ་གཉིས་ཡོད་རེད་ལབ་གི་འདུག་ར། དེ་ནས་ད་ལྟ་ང་ཚོའི་གསོ་བ་རིག་པའི་གཞུང་ནས་ཟས་དེ་ལ་གཙོ་བོ་དབྱེ་བ་ནང་ལྔ་བཤད་བཞག་འདུག་དབྱེ་བ་ཆེན་པོ་ལྔ་ནང་བཤད་བཞག་འདུག་ར། འོ་དེ་ལ་འདི་ལ་ཞུས་ན་འདི་ལ་འདི་ལབ་འདུག་ད་འབྲུ་གི་རིགས་དང་འབྲུ་མ་གི་རིགས་ཀྱི་དེ་ནས་ཤ་གྱིས་ར། དེ་ནས་སྣུམ། དེ་ནས་ངས་ལབ་དུས་ཙམ་པ་ལ་ང་ཚོ་སྔོ་ཚལ་གི་རིགས་དེ་ཡིན་ས་རེད། དེ་ནས་གཡོས་སྦྱོར་ལབ་དུས་ཙམ་པ་ལ་ཁ་ལག་བཟོས་ཚར་རྒྱུ་དེ་འདྲ་རེད་ར། འོ་དེ་ལྔ་གི་སྒོ་ནས་བཤད་ཀྱི་རེད། ད་དང་པོ་དེ་ལ་ད་ལྟ་གོང་ནས་ཞུས་པ་ནང་བཞིན་གྱི་ཟས་ཀྱི་ཚུལ་ཤེས་པ་ལ་ཟས་ཀྱི་ཚུལ་ཤེས་པ་དང་སྐོམ་གྱི་ཚུལ་ཤེས་པ། དང་པོ་ཟས་ཀྱི་སྡེ་ཚན་དེ་ལ་ལྔ་འདུག་ར། འདི་ལ་འབྲུ་གི་སྡེ། དེ་ཤ་ཡི་སྡེ། སྣུམ་གྱི་སྡེ། སྔོ་ངད་ལབ་དུས་ཙམ་པ་ལ་སྔོ་ཚལ་གྱི་རིགས་དེ། ད་ཚལ་གྱི་རིགས་དེ་རེད་འདུག་བ། དེ་ནས་གཡོས་སུ་བཅས་པའི་སྡེ་ལབ་དུས་ཙམ་པ་ལ་ཁ་ལག་བཟོས་ཚར་རྒྱུ། ད་སོ་སོ་གི་ཐུག་པ་ཡིན་ན་རེད། མོག་མོག་ཡིན་ན་རེད། ད་བཟོས་ཚར་རྒྱུ་དེ་ཚོ་ལ་གོ་གི་འདུག་དེ་ནས་བཏུང་བའི་རིགས་དེ་ལ་ང་ཚོ་གི་ད་བཤད་རྒྱུ་ཁོ་རང་ནང་ནས་བཏུང་བ་འོ་མ་ཆུ་དང་ཆང་ལ་སོགས་ལབ་འདུག་ར། ད་འོ་མའི་སྡེ་དང་ཆུའི་སྡེ་ཆང་གི་སྡེ། དེ་ལས་གཞན་ད་རྡོག་རྡོག་དེ་ཟས་དང་བཏུང་ཡ་ནང་དེ་འདྲ་བཤད་བཞག་འདུག་དེ་ཚོ་བཤད་ཡོད་རེད་དེ། ཡིན་ན་ཡང་ཁོ་ཚོ་རེ་རེ་རེ་དེང་དུས་ཀྱི་ཚན་རིག་ནང་བཞིན་གྱི་ཟས་བཅུད་ནང་དེ་འདྲ་རེ་རེ་ཞུས་ཡོད་མ་རེད། ད་གཙོ་བོ་ཟས་འདི་ཚོ་བསྟེན་པ་ཡིན་ན་ཟས་ཡང་མོ་དང་ལྕི་ཁོག་ཚ་བོ་དང་། དེ་ནས་དེ་ལ་བརྟེན་ནས་གཟུགས་པོ་གི་ནང་ལ་ཡང་འགྱུར་བ་ག་རེ་འགྲོ་གི་ཡོད་མེད་དང་། འོ་ན་ཚ་ག་རེ་སྐྱེ་གི་ཡོད་མེད་དེ་ཚོའི་སྐོར་ལ་དེ་ཞུས་ཡོད་རེད་མ་གཏོགས། ཡང་ཅིག་ཞིབ་ཚགས་པོ་ལབ་དགོས་ར། དེང་དུས་ཀྱི་ཚན་རིག་ནང་བཞིན་གྱི་ཡང་ཟས་བཅུད་རེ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 ་ན་ཟས་རེ་རེའི་ནང་ལ་ཟས་བཅུད་མ་འདྲ་ག་རེ་ག་རེ་ཡོད་མེད་དེ་ཚོའི་སྐོར་ལ་ཡང་ཞིབ་ཆ་འོང་དེ་འདྲ་ཞུས་མི་འདུག་ར། འོ་དེ་ནས་ད་ལྟ་གོང་ནས་ཞུས་ད་ང་མགྱོགས་པོ་མགྱོགས་པོ་འགྲོ་གི་ཡིན་ར། སྤྱིར་བཏང་ང་འདིར་དེ་སུ་མང་པོ་ཡོད། དེ་ནས་འབྲུ་མ་རིགས་དེ། ད་འབྲུ་མ་རིགས་དེ་ལ་ཁོ་ཚོས་སྡེ་ཚན་གཉིས་ཕྱེ་བཞག་འདུག་གྲ་མ་ཅན་གྱི་འབྲུ་རིགས་དང་གོང་བུ་ཅན་གྱི་འབྲུ་རིགས་ལབ་ནས་བཤད་གི་འདུག་གྲ་མ་ལབ་དུས་ཙམ་པ་ལ་རྣམ་པ་ཚོས་པར་འདི་སྒང་ལ་གཟིགས་ཡིན་ན་འདི་ལ་སྙེ་མ་སྒང་ལ་སྤུ་ནང་བ་ཅིག་འདུག་དེ་སྙེ་མ་སྒང་ལ་སྤུ་ཡོད་རྒྱུ་འདི་ཚོ་ལ་ནམ་རྒྱུན་ང་ཚོས་གྲ་མ་ལབ་གི་འདུག་འོ་ད་འདི་རྡོག་རྡོག་དེ་སྙེ་མ་ནང་ནས་སྐྱེ་རྒྱུ་གི་ད་འབྲུ་གི་རིགས། ད་ང་ཚོ་ནས་གྲོ་སྲན་མ་ལ་སོགས་མང་པོ་ཡོད་ར། འོ་འདི་ཚོ་དེ་ཁ་ལག་ཡག་པོ་ཡོད་རེད། དེ་ནས་ང་ཚོ་གོང་བུ་ཅན་གྱི་འབྲུ་རིགས་ལབ་དུས་ཙམ་པ་ལ་ད་སྲན་མ་འདྲ་བོ། སྲན་སྐམ་དང་འདི་འདྲ་གི་རིགས་མང་པོ་ཅིག་འདུག་འོ་ད་ད་ལི་དང་སྲན་མ་རིགས་ལ་སོགས་པ་འདི་ཚོ་ལ་ང་ཚོ་གོང་བུ་ཅན་གྱི་འབྲུ་རིགས་ལབ་དགོས། དེ་རྡོག་རྡོག་དེ་འབྲུ་གི་རིགས་དེ་ལ་གྲ་མ་ཅན་གྱི་འབྲུ་རིགས་དང་གོང་བུ་ཅན་གྱི་འབྲུ་རིགས་ཁག་གཉིས་ཕྱེ་བཞག་འདུག་དེ་ནས་དེ་རྗེས་ལ་ཤ་རེད། ཤ་དེ་ལ་གཙོ་བོ་སྲོག་ཆགས་ཁོ་ཚོའི་སྡེ་ཚན་བརྒྱད་ཀྱི་སྒོ་ནས་ཕྱེ་བཞག་འདུག་ར། རྣམ་པ་ཚོས་འདི་ལ་བལྟས་ན། ཁྲུན་གྱིས་བསྐོལ་བའི་སྡེ། དེ་ནས་ཆུ་ཡིས་བསྐོལ་བའི་སྡེ། རི་དྭགས་ཀྱི་སྡེ། དེ་ནས་རི་དྭགས་ཆེ་བའི་སྡེ། གཅན་གཟན་གྱི་སྡེ། རྩྭ་ཐལ་ཟ་བའི་སྡེ། མི་ཡི་སྡེ། དེ་ནས་མི་ཡི་དག་བྱེད་སྡེ། དེ་རླན་ལ་གནས་པའི་སྡེ། ད་རྡོག་རྡོག་དེ་སེམས་ཅན་འདྲ་མི་འདྲ་གི་ཤ་ཟ་ན་ཡང་ན་ཚ་སོ་སོ་ལ་ཕན་ཐོགས་དང་དེ་འདྲ་ཡོང་གི་རེད་ཟེར་ཡ་ནོ། ད་རྡོག་རྡོག་དེ་ཤ་གི་སྡེ་ཚན་གཙོ་བོ་བརྒྱད་ནང་ཕྱེ་བཞག་འདུག་ར། དེ་ནས་ད་སྣུམ་གྱི་སྡེ་བཤད་ཡོད་རེད། སྣུམ་དེ་ལ་ཡང་ང་ཚོ་གི་དུར་གྱི་སྣུམ་ལ་ཡང་ནོ་མར་ལ་སོགས་པ་ཡང་དེ་གི་སྣུམ་ཧ་ཅང་མང་པོ་བཤད་འདུག་ར། བ་སྣུམ་སོ་སོ་གི་ཡང་གཟུགས་པོ་ལ་ཡང་ཁོ་སྣུམ་སྐྱོ་བོ་དང་སྣུམ་ཡང་མོ་ལ་སོགས་པ་དེ་འདྲ་གི་སྐོར་ནས་བཤད་བཞག་འདུག་འོ་དེ་གཅིག་གིས་ད་དེ་གི་སྣུམ་གྱི་སྡེ་ལ་དེ་ང་ཚོ་སྡེ་ཚན་གསུམ་པ་དེ་རེད། དེ་ནས་དེ་རྗེས་ལ་སྔོ་ངད་ཀྱི་སྡེ། ད་གིན་ཞུ་བ་ནང་བཞིན་སྔོ་ངད་ལབ་དུས་ཙམ་པ་ལ་སྔོ་ཚལ་གྱི་སྡེ་ཆགས་བསྡད་འདུག་དེ་ལ་ཡང་མང་པོ་ཅིག་བཤད་བཞག་འདུག་ད་པར་དེ་ཚོ་ངས་ད་ག་ས་དྲ་ཐོག་ནས་ལེན་རྒྱུ་ཡིན་ར། ང་ཚོ་ཕ་གི་ཁོ་ཚོའི་ནང་གི་ད་ལྟ་ཡང་འབྲུ་དང་དེ་ནས་དེ་སྔོ་ཚལ་དུ་རེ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 ་ང་ཚོས་ར་འཕྲོད་གི་མི་འདུག་དེ་འདུག་དེ་གི་ཡང་ངས་པར་དེ་ད་ག་ས་རང་དྲ་ཐོག་ནས་ལེན་རྒྱུ་ཡིན་ར། དེ་ནས་ད་ལྟ་གོང་ནས་ཞུ་བ་ནང་གཡོས་སུ་བཅས་པའི་སྡེ། ཁ་ལག་བཟོས་ཚར་རྒྱུ་དེ་ར། འོ་དེ་འདྲ་ནང་ཅིག་ད་ཁ་ལག་བཟོས་ཚར་རྒྱུ་དེ་ད་དེ་ཚོ་སྡེ་ཚན་ལྔ་ནང་ཅིག་རེད་འདུག་དེ་ནས་ད་གིན་ས་བཅད་གཉིས་པ་ནང་རྩ་བའི་ས་བཅད་གཉིས་པ་ནང་དེ་ཁ་ཟས་བསྡམས་པ་ལབ་དེ། ད་ཁ་ཟས་བསྡམས་པ་ལབ་དེ་ག་རེ་རེད་ལབ་ན། གཙོ་བོ་སོ་སོ་ལ་མི་འཕྲོད་པའི་ཁ་ཟས་ཡོད་དེ་ཚོ་ཏག་ཏག་སྤང་དགོས་རེད་ལབ་དེ་རེད་ར། རྣམ་པ་ཚོས་འདི་བཤད་རྒྱུ་གི་སྡོམ་དེ་ལྟ་ན། ཟས་སྐོམ་བསྡམ་བྱ་སྡིག་ཅན་མི་འཕྲོད། ད་ཟས་སྐོམ་ག་རེ་བསྡམ་དགོས་ལབ་ན་སྡིག་ཅན་པ་དང་དེ་སོ་སོ་ལ་མི་འཕྲོད་པའི་ཟས་དེ་བསྡམ་དགོས་རེད། དེ་གི་མ་བསྡམས་པ་ཡིན་ན་དེ་ནི་འཕྲལ་དུ་སོ་སོ་ཤི་གི་རེད། དེ་ནི་སོ་སོ་ལ་ད་གཉིས་པ་ལབ་དུས་ཙམ་པ་ལ་རླུང་མཁྲིས་བད་ཀན་གསུམ་ན་ཚ་ལ་གོ་དགོས་ར། དེ་ནི་དེ་སོགས་གི་ད་འབྱུང་བ་འཁྲུགས་དུས་ཙམ་པ་ལ་ན་ཚ་འབྱུང་གི་རེད་ལབ་དེ་ར། དེའི་རྒྱུ་མཚན་གྱིས་གནའ་སྔ་མོའི་དུས་སུ་རྒྱལ་པོ་དེ་ཚོ་སོ་སོའི་ཕོ་བྲང་ནང་ལ་རྒྱལ་པོ་གི་ལྷམ་མིན་པ་དེ་འདྲ་བཞག་གི་ཡོད་རེད། རྒྱལ་པོ་སོ་སོའི་ལྷམ་མིན་པ་བཞག་དུས་ཙམ་པ་ལ་དེ་ནི་རྒྱལ་པོ་ཁོ་ཚོ་དེ་ཟས་བཅུད་ལ་བརྟེན་པའི་དུག་དེ་ལས་ཐར་གི་ཡོད་རེད་ལབ་དེ་རེད་དོ། ད་རྡོག་རྡོག་དེ་ཁ་ཟས་བསྡམས་པ་ལབ་དུས་ཙམ་པ་ལ་སོ་སོ་ལ་ནམ་རྒྱུན་གྱི་ད་མི་འཕྲོད་པའི་ཁ་ལག་ག་རེ་ཡོད་ན་དེ་བསྡམ་དགོས་རེད། དེ་ནི་དུག་ལ་སོགས་པ་ཅན་གྱི་ཁ་ལག་མ་འཕྲོད་པ་ཚོ་སོ་སོས་འཛེམ་དགོས་རེད་ལབ་རྡོག་རྡོག་དེ་རེད་འདུག་ར། དེ་ནས་གསུམ་པ་དེ་རེད། གསུམ་པ་ཟས་ཚོད་རན་པར་ཟ་བ་འདི་ད་གལ་ཆེན་པོ་བརྩི་གི་འདུག་ཟས་ཏག་ཏག་ཅིག་ཚོད་རན་པ་ནང་ཅིག་ཟ་དགོས་རེད། ཧ་ཅང་མང་བ་མ་ཡིན་པ་ཧ་ཅང་ཉུང་བ་མ་ཡིན་པ་དེ་འདྲ་ནང་ཅིག་ཟ་དགོས་རེད་ལབ་དེ་རེད་ཤག་འདི་ལ་ལུང་མང་པོ་ཅིག་ཡོད། ངས་ཚང་མ་ཀློག་གི་མིན་ར། དང་པོ་འདི་ལ་འདི་ཅིག་ཀློག་ཡིན་ན། དུས་ཀུན་དུ་ནི་ཟས་ཚོད་རན་པར་ཟ། ཟས་རྣམས་ལྕི་བའི་ཚད་ལས་དཔག་བྱ། ད་རྡོག་རྡོག་དེ་ཟས་ལྗིད་ཁོག་ཚ་མོ་ཡོད་པ། དཔེར་ན་ལྗིད་ཁོག་ཚ་བོ་དང་ཡང་མོ་ལབ་གི་འདུག་འོ་ཟས་ལྗིད་ཁོག་ཚ་བོ་ཡིན་ན་ཉུང་ཉུང་ཟ་དགོས་རེད། ཟས་ཡང་མོ་རིགས་ཡིན་ན་དེ་ད་མང་པོ་ཟ་དགོས་མདོག་མདོག་ར། ཡང་ལ་འགྲངས་ཤིང་ལྕི་ལ་ཤས་གྲང་ཙམ། ད་རྡོག་རྡོག་དེ་ཟས་ཀྱི་ཚོད་ག་འདྲའི་ནང་རེད་ལབ་ན་བདེ་བླག་འཇུ་ལ་ཚོད་ཟིན་ཞེས་ཟེར། ད་ཟས་དེ་ལས་སླ་བོ་སྒང་ནས་འཇུ་ཡ་དེ་ང་ཚོ་ཟས་ཚོད་ཟིན་པ་ལབ་དགོས་རེད། དེ་ལ་ད་དེ་རྒྱུ་མཚན་ག་རེ་ལབ་ན་ང་ཚོ་གི་ད་སྨན་གཞུང་ནས་ཞུས་ན་ང་ཚོ་གི་ཟས་འཇུ་ཡ་ཚང་མ་ཕོ་བའི་མེ་དྲོད་ཀྱིས་འཇུ་དགོས་ར། ཕོ་བའི་ནང་ད་ལྟ་ང་ཚོ་གི་ཕོ་བའི་ནང་ལ་མཉམ་གནས་རླུང་ལབ་རྒྱུ་མེ་མཉམ་རླུང་ལབ་དེ་གིས་ད་འཇུ་དགོས་ཡོད་ར། འདི་རྒྱུ་མཚན་གྱིས་ད་འདི་ཚོ་ཧ་ཅང་གལ་ཆེན་པོ་རེད་ལབ་དེ་རེད་ཤག་ད་འདི་ཚོ་རྣམ་པ་ཚོ་རྗེས་ནས་སོ་སོས་ཀློག་རོགས་གྱིས་ར། འོ་འདི་འོ་དེ་གལ་ཆེན་པོ་རེད། གལ་སྲིད་ཟས་དེ་ཏག་ཏག་ཅིག་ཉུང་དྲགས་ན་ལབ་དགོས་འདི། གལ་ཏེ་ཟས་ཚོད་མ་ཟིན་ཆུང་དྲགས་ན་ད་སོ་སོ་གི་དཔེ་མདངས་ཉམས་གི་རེད། ད་ནི་སོ་སོ་ལ་རླུང་དང་རླུང་གི་ལ་སོགས་ན་ཚ་འབྱུང་གི་རེད། གལ་སྲིད་ཟས་དེ་ཚད་ལས་བརྒལ་བ་ཟ་ན་ཡང་སོ་སོ་ལ་ཡང་ན་བད་ཀན་ལ་སོགས་ན་ཚ་མང་པོ་ཅིག་འབྱུང་གི་རེད་ལབ་ཞེས་ཞབས་བཞག་འདུག་ར། ད་རྡོག་རྡོག་དེ་ཟས་ཚོད་རན་པ་ཟ་དགོས་ན་ཟས་ཚོད་རན་པར་ཟ་སྟངས་དེ་ག་འདྲ་རེད་ལབ་ན་ད་འདི་ལ་ཆ་བཞག་འདུག་དེ། འོ་ད་གསུམ་པ་ཟས་ཚོད་རན་པར་ཟ་བ་ལ་ད་འདི་ལ་ཚད་ཅིག་ཁོ་རང་ཚོས་སྡོམ་ཅིག་འདུག་ར། འདི་ད་ང་ཚོ་བཤད་རྒྱུད་ནང་ལ་འདི་བཤད་རྒྱུད་ཀྱི་ཤོག་གྲངས་124་ལ་འདུག་ཨ། ལྟོ་བའི་ཆ་གཉིས་ཟས་དང་ཆ་གཅིག་སྐོམ། ཆ་བཞི་པ་ནི་རླུང་གི་གནས་སུ་བཞག་ཟེར་ར། འོ་ད་ང་ཚོ་གི་དཔེར་ན་ཕོ་བ་འདི་ཡིན་པ་ཆ་བཞག་ན་ཕོ་བ་གི་ཁོ་རང་གི་ཆ་བཞི་ལ་བགོས་པའི་ཆ་གཉིས་དེ་སོ་སོ་གི་ཟས་དེ་གི་ད་ཟ་དགོས་རེད། དེ་ནས་ཆ་གཅིག་ལ་ང་ཚོ་ཆུ་ལ་སོགས་པ་བཏུང་བ་གི་རིགས་དེ་བཏུང་དགོས་རེད། དེ་ཆ་གཅིག་དེ་སྟོང་པ་བཞག་དགོས། སྟོང་པ་བཞག་དགོས་པ་དེ་དེ་རླུང་འགྲོ་དགོས་ར། རླུང་ང་ཚོ་གི་གཟུགས་པོའི་ནང་གི་མེ་མཉམ་རླུང་གི་ད་ལྟ་གཟུགས་པོའི་ནང་གི་ཟས་འཇུ་དགོས་དུས་ཙམ་པ་ལ་ཁོ་རང་རླུང་དེ་རྒྱུག་ས་དགོས་ཀྱི་རེད། དེ་རྒྱུ་མཚན་གྱིས་ཡང་དེ་གལ་ཆེན་པོ་རེད། ད་རྡོག་རྡོག་དེ་ཟས་ཚོད་རན་པར་ཟ་སྟངས་ནང་འདི་ར་ཅིག་རེད་འདུག་ར། ད་མདོ་བར་དུ་ག་རེ་རེད་ལབ་ན་ང་ཚོ་གི་ད་ལྟ་གསོ་བ་རིག་པའི་གཞུང་ནས་བཤད་སྟངས་ཀྱི་ད་ཟས་དང་སྐོམ་གྱི་རིགས་ནང་བསྡུས་བསྡུས་ཀྱི་ཞུས་ཡིན་ར། ད་མང་པོ་མང་པོ་ཞུས་བསྡད་ན་ང་རང་གི་ཤེས་ཀྱི་མ་རེད་ལ། ད་ནི་ང་ཚོ་ཡང་ཉོབ་འགྲོ་གི་ར། ད་རྡོག་རྡོག་དེ་འདྲ་ཅིག་ཡིན། ད་མདོ་བར་དུ་ང་ཚོ་གི་གསོ་བ་རིག་ནས་བཤད་སྟངས་ཀྱི་ད་ཟས་དང་སྤྱོད་ལམ་ལབ་ན་ད་ཟས་བསྟེན་སྟངས་ནང་ད་གཙོ་བོ་ཟས་དེ་ཚོ་ད་ཚུལ་བཞིན་བསྟེན་དགོས་ལ་རྡོག་རྡོག་དེ་ར། ཟས་ཧ་ཅང་མང་དྲགས་པ་མ་ཡིན་པ་ཉུང་དྲགས་པ་མ་ཡིན་པ་དེ་ཟས་དེ་ཚོ་ཡང་ན་ཚ་སོ་སོ་ལ་དཔག་པའི་ཟས་ཟ་དགོས་རེད་ལ། དེ་ནས་ཁོ་ཚོ་སྤྱོད་ལམ་དེ་དུས་སྤྱོད་དང་རྒྱུན་སྤྱོད་ལ་གཉིས་བཤད་གི་འདུག་དུས་རྒྱུན་དུ་གི་ད་སོ་སོའི་སྤྱོད་ལམ་དེ་གལ་ཆེན་པོ་ཡིན་པ། ལྷག་པར་དུ་དེ་ནས་དུས་སྤྱོད་ལབ་དུས་ཙམ་པ་ལ་དེ་ནས་དབྱར་དགུན་སྟོན་དཔྱིད་ལ་དཔག་པའི་ཡང་ཁ་ལག་ཟ་དགོས། དབྱར་དགུན་སྟོན་དཔྱིད་ལ་དཔག་པའི་སྤྱོད་ལམ་བསྟེན་དགོས་པ་དེ་ཤེས་བྱ། དེ་ལ་ང་ཚོས་དུས་སྤྱོད་ལབ་དེ། རྒྱུན་སྤྱོད་ལབ་དུས་ཙམ་པ་ལ་དུས་རྒྱུན་ཉིན་རེའི་འཚོ་བའི་ནང་སྤྱོད་ལམ་ལ་དེ་ཚོ་ཡང་གལ་ཆེན་པོ་རེད་ཞུ་བཞག་འདུག་ར། འོ་དེ་ཅིག་ད་ནི་ད་ང་ཚོ་གི་དེང་དུས་ཚན་རིག་སྒང་ནས་ད་ཉམས་ཞིབ་སྒང་ནས་ཞུ་སྟངས་ཀྱི་ད་ང་ཚོ་ཟས་བཅུད་བསྟེན་སྟངས་འདི་སྐོར་ལ་ཞུ་གི་ཡིན་ར། འདི་ལ་ངས་ཁ་བྱང་དེ་ལ་ག་རེ་ལབ་ཡོད་ལབ་དུས་ཙམ་པ་ལ། The Power of Nutrient ལབ་འདུག་ད་ཟས་བཅུད་ཀྱི་སྟོབས་ཤུགས་ནང་གི་ད་རྡོག་རྡོག་དེ་ཟས་བཅུད་དེ་ལ་སྟོབས་ཤུགས་ཆེན་པོ་ཅིག་ཡོད་རེད། ད་ལྟ་ང་ཚོས་སྒང་ནས་ཞུ་བ་ནང་བཞིན་ང་ཚོ་གི་ཟས་བཅུད་ཚུལ་བཞིན་བསྟེན་པ་ཡིན་ན་ད་མི་ན་བར་ནུས་པར་འདོད་པ་དང་དེ་ནི་ན་བ་གསོ་བར་འདོད་པས་གསོ་བ་རིག་པའི་ད་གཞུང་ལ་བསླབ་པར་བྱའོ། དེ་ནི་ཚེ་རིང་བར་འདོད་པ་དག་གིས་གསོ་བ་རིག་པའི་མན་ངག་ལ་བསླབ་པར་བྱའོ་ལབ་སོང་། ད་རྡོག་རྡོག་དེ་ང་ཚོས་ད་གིན་ག་རེ་ཞུས་ཡོད་རེད། སོ་སོའི་ཟས་བཅུད་ཚུལ་བཞིན་བསྟེན་པ་ཡིན་ན་སོ་སོ་ན་གི་མ་རེད། གལ་སྲིད་ན་ན་ཡང་ལམ་སང་དྲག་གི་རེད། དེ་ནི་ཚེ་རིང་པོར་བསྡད་ཀྱི་རེད་ལབ་སོང་བ། འདིའི་རྒྱུ་མཚན་གྱིས་འདི་ཚོ་གང་བརྟེན་ནས་ཡོང་དགོས་ལབ་ན་ཟས་བཅུད་ཀྱི་སྟོབས་ཤུགས་ལ་བརྟེན་ནས་ཡོང་དགོས་ར། ཟས་བཅུད་ཚུལ་བཞིན་བསྟེན་པའི་སྟོབས་ཤུགས་ལ་བརྟེན་ནས་ཡོང་གི་ཡོད་ར། འོ་ད་ཅི་དུས་ཙམ་པ་ལ་ཟས་བཅུད་དེ་ལ་ཧ་ཅང་སྟོབས་ཤུགས་ཆེན་པོ་ཅིག་ཡོད་རེད། ད་དེ་ལྟ་བུའི་ཟས་བཅུད་ཀྱི་སྟོབས་ཤུགས་དེ་ཏག་ཏག་ཅིག་ཡོང་ཡ་ལ་ང་ཚོ་གི་ཇི་མི་ག་རེ་ལབ་དགོས། ཡང་ཉིན་རེའི་འཚོ་བའི་ནང་ལ་སོ་སོ་གི་ཡང་ཅིག་སྒྲིག་འཛུགས་མ་སོང་ན་ཁ་ཤས་ཀྱིས་འཁྱེར་དགོས་རེད་ལབ་གི་འདུག་ར། དང་པོ་དེ་ལ་ཟས་དུས་གཏན་འཁེལ་ལབ་དང་། ཨི་ཊིན། ཨོ་འདི་ཡི་གེ་ཅིག་ཆད་བཞག་འདི་ལ་ཨིན་ཇི་སི་ཀེ་ཇུལ་རེད་འདུག་ཨི་ཊིན་སི་ཀེ་ཇུལ་ལབ་དང་ཡི་གེ་ཆད་འདུག་བ། འདི་ལ་ངས་ཡི་གེ་ཆད་བཞག་ར་དགོངས་དག་ད་རྡོག་རྡོག་དེ་སོ་སོའི་ཁ་ལག་ཟ་གི་དུས་ཚོད་དེ་གཏན་འཁེལ་བྱེད་དགོས་རེད། དེ་གཉིས་པ་དེ་ལ་ཟས་བཅུད་གཙོ་བོ་ཁག་དེ་ནས་ཡང་ད་སོ་སོ་ལ་ཟས་བཅུད་ཀྱི་ནང་ནས་ད་གཙོ་བོ་ག་རེ་ག་རེ་ཡོད། ད་ཟས་བཅུད་གཙོ་བོ་ག་རེ་ཅིག་ཟ་དགོས་རེད་ལབ་དེ་གལ་ཆེན་པོ་རེད་ཤག་ར། ཁི་ནིའུ་ཊི་རི་ཡེན་ཊི་ལབ་དེ་རེད་དོ། ད་ནི་གསུམ་པ་དེ་ལ་ཟས་འདེམས་སྒྲུག་ལབ་དེ་རེད། ད་ཟས་གདམ་དགོས། ད་ཟས་སོ་སོ་ཟས་བཅུད་ཡོད་རྒྱུ་ནི་ཟས་ཡག་ག་དོ་གདམ་དགོས་ར་སོ་སོས། འོ་ད་འདི་ལ་ཕུཌ་སེ་ལེག་ཤན་ལབ་དེ་རེད་དོ། ཟས་འདེམས་སྒྲུག་བྱས་དེ། ད་ནི་བཞི་པ་དེ་ཟས་ཀྱི་ཚད། ཟས་ག་ཚོད་ད་ང་ཚོས་གསོ་བ་རིག་པའི་གཞུང་ནས་ཡང་ཟས་ཚོད་རན་པར་ཟ་ལབ་སོང་། དེ་འདྲ་བོ་ནོ་ཅིག་ད་ཟས་ཀྱི་ཚད་དེ་པོར་ཤན་སའི་ཛི་ལབ་ཚང་མ་ལ་ཟས་ག་ཚོད་ཟ་དགོས་མེད་དེ་དེ་རེད་འདུག་ར། དེ་ནས་བཞི་པ་དེ་ད་སྐོམ་ནའོ་རེད། ད་འདི་ལ་སྐོམ་ལབ་ཤོག་སྤྱིར་བཏང་འདི་ལ་ང་ཚོ་གཟུགས་པོའི་ནང་གི་ཆུ་མང་ཉུང་ནའོ་དེ་རེད་ཤག་ར། འདི་ལ་ངས་ཆུ་རང་བཞག་ཤོག་ཝ་ཊར་ལབ་དེ། ད་ང་ཚོ་གཟུགས་པོའི་ནང་ལ་ཆུ་མང་ཉུང་དང་ཆུ་ག་ཚོད་འཐུང་དགོས་མེད་དེའི་རིགས་ཅིག་འདུག་ད་རྡོག་རྡོག་དེ་འདི་ལྔ་བོ་དེ་ཉིན་རེའི་འཚོ་བའི་ནང་ལ་རྒྱུན་འཚོ་ཡག་པོ་ཅིག་བྱས་ཡིན་ན་སོ་སོ་ཧ་ཅང་གི་ད་བདེ་མོ་ཐང་པོ་ཆགས་ཀྱི་རེད། ད་ལྟ་ངས་ཞུས་དེ་འདི་ཚོ་ཚང་མ་འདི་ཡིན། ད་ངས་ཁུངས་བཅོལ་ས་ནའོ་ད་ལྟ་འདི་ལ་ནམ་རྒྱུན་གྱི་ཟས་བཅུད་དང་འདི་འདྲ་སྐོར་ལ་དཔེ་མི་ཅིག་འདུག་ཁོའི་མིང་ལ་ད་ལྟ་ལུའུ་ཀི་ཁོ་རེ་ལབ་གི་འདུག་ར། ལུའུ་ཀི་ཁོ་རེ་ལབ། ལུའུ་ཀི་ཁོ་རེ་ལབ་ཁོ་ད་ལྟ་ཨ་རི་གི་མི་ཅིག་རེད། ཁོ་སྐད་གྲགས་ཆེན་པོ་ཅིག་རེད་ཤག་ཁོ་གི་ནམ་རྒྱུན་གྱི་ཨ་རི་གི་ད་ལུས་རྩལ་བ་དེ་ཚོ་གི་རྒྱལ་སྤྱིའི་ལུས་རྩལ་རྩེད་མཁན་དེ་ཚོ་ལ་ད་ཟས་བཅུད་དང་དེ་ཚོའི་སྐོར་ནས་ཁོ་ཚོ་ལ་སློབ་སྟོན་པ་དེ་འདྲ་ཅིག་རེད་འདུག་ཁོ་སྐད་གྲགས་ཆེན་པོ་རེད་ར། ཁོང་གིས་བཤད་སྟངས་དེ་གཞི་ལ་བཞག་བཤད་ཡིན། ད་དེ་མ་གཏོགས་ད་ང་རང་གི་དམིགས་བསལ་གྱི་ད་ཟས་བཅུད་སྐོར་ལ་སྦྱོང་ཡ་ནོ་དེ་འདྲ་ཅི་ཡོད་མ་ར། འོ་དེ་གི་ངས་ད་ལྟ་ཁུངས་བཅོལ་ས་ནོ་ཁོ་ཡིན་ར། ཁོ་ལ་ཁུངས་བཅོལ་ནས་ངས་ད་གཙོ་བོ་མང་ཆེ་ཁོ་ལ་ཁུངས་ནོ་བཅོལ་ར། དེ་ནས་དེ་སྒང་ལ་ཅིག་སྣོན་པ་བྱ་ཡ་ནོ་དང་ཡང་ཁ་སྣོན་ནོ་བྱ་ཡ་ང་རང་ཏོག་ཏོག་ཅིག་བྱ་ཡོད་ར། ད་རྡོག་རྡོག་དེ་འདི་ལྔ་དེ་གལ་ཆེན་པོ་རེད་ལབ་གི་འདུག་ར། ད་འདི་ལྔ་བོ་ང་ཚོས་རེ་རེ་རེ་འདི་འགྲོ་གི་ཡིན་གཤམ་ལ། དང་པོ་དེ་ཟས་དུས་དེ་གཏན་འཁེལ་དགོས་ལབ་ར། ད་སོ་སོའི་ཁ་ལག་ཟ་གི་དུས་ཚོད་དེ་གཏན་འཁེལ་དགོས་ལབ་ར། འོ་ད་དཔེ་ཆ་བཞག་ནམ་རྒྱུན་ང་ཚོ་གི་རྒྱུན་ལྡན་གྱི་ད་ནམ་རྒྱུན་ང་ཞོགས་ཇ་ཅིག་ཟ་དགོས་རེད། ཉིན་གུང་ཁ་ལག་ཅིག་ཟ་དགོས་རེད། དགོང་དྲོ་ཁ་ལག་ཟ་དགོས་ར། འོ་ད་དེ་རྒྱུན་ལྡན་ནང་ཅིག་རེད་ང་ཚོས་ར། འདི་ནི་ཁ་ཤས་ཀྱི་ཡང་དགོང་ཇ་དེ་འདྲ་ཡོད་ར། དགོང་ཇ་དེ་འདྲ་ཡིན་པ་ཡིན་ན་འདི་ལ་དཔག་པའི་སོ་སོ་གི་ཡང་ཁ་ལག་ཟ་དགོས་རེད་ལབ་གི་འདུག་ར། དེ་ནས་ད་དཔེ་ཆ་བཞག་ན་ཡང་མཚམས་མཚམས་ད་དབྱིན་ཇི་དེ་ཚོ་གི་ག་རེ་ཞིག་ལབ་ན་ཤོག་བྱ་ཅིག་ཟ་གི། ཤོག་བྱ་གི་རྗེས་ལ་འདི་བར་ལ་ཡང་ཉིན་གུང་ཁ་ལག་མ་ཟ་བར་ལ་ཇ་བར་སེང་ལབ་ན་རེད། ཁོ་ཚོས་ཞོར་ཟས་ལབ་འདུག་ཁོ་ཚོས་དེ་སི་ནེག་ལབ་འདུག་སི་ནེག་ལབ་ཙམ་པ་ལ་ཁ་ལག་དེ་ཚོ་འདྲ་མི་འདྲ་ནོ་ཅིག་ཟ་ཡ་རྒྱུ། ང་ཚོ་གི་ཅིག་ཁ་ལག་ད་བེ་སི་ཀུ་ཊི་ནོ་དང་ཅིག་འདྲ་མི་འདྲ་ཟ་ཡ་རྒྱུ། འོ་དེ་ཚོ་ལ་དེ་འདྲ་ཞོར་ཟས་ལབ་དེ་རེད་ར། དེ་ནས་ཉིན་གུང་ཁ་ལག་ཅིག་དེ་ནས་ཡང་ཉིན་གུང་རྒྱབ་ནས་དགོང་དག་ཁ་ལག་མ་ཟོས་བར་དུ་ཡང་ཇ་བར་སེང་ནོ་དང་དེ་ནས་ཞོར་ཟས་ནོ་ཅིག་དེ་ནས་དགོང་དུས་ཁ་ལག་ཡོད། འོ་ད་འདི་གི་དྲུག་ནོ། ད་རྡོག་རྡོག་དེ་དང་པོ་སོ་སོའི་ཉི་མ་རེ་རེ་ལ་ཁ་ལག་ག་ཚོད་ཟ་དུས་ཚོད་དེ་གཏན་འཁེལ་བྱས་ནས་དེ་ཉི་མ་རྟག་པར་དེ་ནང་བཞིན་འདི་གི་ད་སོ་སོའི་ཉི་མ་དུས་ཚོད་ཅིག་གཏན་འཁེལ་བྱས་ཡ་ར། འོ་དུས་ཚོད་ཅིག་གཏན་འཁེལ་བྱས་ནས་དེ་ནང་བཞིན་འགྲོ་བསྡད་དགོས་རེད་དགོངས་དག་འོ་དུས་ཚོད་ཅིག་གཏན་འཁེལ་བཟོས་ནས་དེ་ནང་བཞིན་འགྲོ་བསྡད་དགོས་རེད་ཟེར་གོ། ད་རྡོག་རྡོག་དུས་ཚོད་དེ་ཡང་མིན་ན་སོ་སོའི་ཉི་མ་གཅིག་ལ་ཚར་གསུམ་ཟ་ཡ། ཡང་མིན་ན་ཚར་འདི་ནང་བཞིན་ད་ཞོགས་ཇ་དང་ཉིན་གུང་དགོང་དག་འདི་དུས་བར་ལ་ཡང་སོ་སོ་ཇ་དང་འདི་འདྲ་གི་ད་ཁ་ལག་ཆུང་ཆུང་ཟ་ཡ་ནོ་འདི་འདྲ་གི་དུས་ཚོད་ནང་གཏན་འཁེལ་བྱས་ནས་འདི་ནས་དེ་ཡང་དུས་ཚོད་ཏག་ཏག་ནང་ཉི་མ་རྟག་པར་འགྲོ་བསྡད་དགོས་རེད་ཟེར་གོ་ས་རེད་ར། ད་ཟས་དུས་གཏན་འཁེལ་ལ་ནོ་ཕལ་ཆེར་འདི་འདྲ་ནོ་ཅིག་རེད་འདུག་ར། དེ་ནས་དེ་རྗེས་ལ་ད་ཟས་བཅུད་གཙོ་བོ་ཁག་ལ་ཡ་དེ་ད་སྤྱིར་བཏང་གི་ང་ཚོ་ལ་ཟས་བཅུད་མང་པོ་ཡོད་རེད་ར། ཟས་བཅུད་མང་པོ་ཡོད་རེད། དེ་ནང་ད་གཙོ་བོ་ནོ་ད་གཙོ་བོ་འདི་ལ་ལྔ་ནོ་ཅིག་འདུག་ར། ད་ནམ་རྒྱུན་རྣམ་པ་ཚོ་མཁྱེན་གི། ད་སྤྲི་རྫས་ལབ་པའི་ཙམ་པ་ལ་ནམ་རྒྱུན་ང་ཚོ་གི་ད་གཟུགས་པོའི་ཕྲ་ཕུང་དེ་ཚོ་ལ་ནུས་པ་ཡོང་ས་ཡོད་ན་མེད་ན་ཅིག་ཡིན་པ་ད་རྣམ་པ་ཚོ་ཚང་མས་མཁྱེན་གི་ར། དེ་ནས་ད་ལྟ་ཀར་བོ་མངར་ཆུ་ད་ཀར་བོ་ཧའི་ཌྲེ་ཊི་ལབ་ཡ་དེ་ར། དེ་ནས་ཚིལ་ཞག་ད་འདི་ཚོ་ནམ་རྒྱུན་ང་ཚོ་ཚན་རིག་གི་ད་ལྟ་སྐྱེ་དངོས་འདུས་རྡུལ་ཆེན་པོ་བཞི་ལབ་ཡ་དེ་ནང་ཚུད་དུ་ཡོད་ར། དཔེ་ནམ་རྒྱུན་རྣམ་པ་ཚོ་ད་མཁྱེན་གི་ཡོད་ར། དེ་ནས་དེའི་རྗེས་ལ་ང་ཚོ་ལ་འཚོ་བཅུད་ལབ་པའི་ཙམ་པ་ལ་བི་ཊ་མིན་ལབ་ཡ་དང་དེ་ནས་ད་ནི་མི་ནེ་རལ་ལབ་པའི་ཙམ་པ་གཏེར་རྫས། འོ་འདི་ཚོ་དེ་ང་ཚོ་གི་ད་ཟས་བཅུད་གཙོ་བོ་དེ་འདི་ཚོ་རེད་ད། འདིའི་ནང་ནས་ད་ནི་ལྷག་པར་དུ་སྤྲི་རྫས་དང་ཀར་བོ་མངར་ཆུ་དང་ཚིལ་ཞག་འདི་གསུམ་དེ་ད་ཧ་ཅང་གི་གལ་ཆེ་ཤོས་གསུམ་དེ་རེད་ཆགས་ཀྱི་རེད་ཟེར་ར། འོ་དེ་ད་ནི་ང་ཚོ་གི་ཟས་བཅུད་གཙོ་བོ་ལབ་ཡ་དེ་རེད། ད་ནི་འདི་ཚོ་གི་སྐོར་དང་ང་ཚོ་ངོ་སྤྲོད་བསྡུས་བསྡུས་ཅིག་བྱེད་དགོས་ར། ད་ལྟ་འདི་ལ་ད་སྤྲི་རྫས་ལབ་དུས་ཙམ་པ་ལ་ད་ལྟ་ཁོ་ཟས་བཅུད་ཡིན་དུས་ཙམ་པ་ལ་ཁོ་གི་ལས་ཀ་ནང་གཙོ་བོ་ག་རེ་བྱེད་ཀྱི་འདུག་ལབ་ན། སྤྱིར་བཏང་སྤྲི་རྫས་ཁོ་རང་ང་ཚོ་གཟུགས་པོའི་ནང་གི་ཕུང་གྲུབ་ཚང་མ་སྒྲུབ་བྱེད་ཀྱི་གཞི་རྩའི་གྲུབ་ཆ་ཅིག་རེད། དཔེ་ཆ་བཞག་ན་ང་ཚོ་གི་ཤ་གནད་དང་རུས་པ་དང་དེ་ནས་དབང་པོ་ཀླད་པ་ལ་སོགས་པ་ཚང་མ་གི་ཕུང་གྲུབ་སྒྲུབ་བྱེད་ཀྱི་ད་ཁོ་ཡོད་ན་མེད་ན་ཅིག་རེད། དེ་ནས་དེ་ལྟ་བུའི་སྤྲི་རྫས་མང་པོ་ང་ཚོ་ཟ་ཡིན་ན་གཟུགས་པོ་དེ་ཤུགས་ཆེན་པོ་དང་ཐང་པོ་ཉར་ཐུབ་ཀྱི་རེད། ད་ག་ནང་བཞིན་ང་ཚོ་གི་འཚར་ལོངས་མགྱོགས་པོ་འགྲོ་བའི་གྲོགས་བྱེད་ཀྱི་རེད་དེ་ལབ་ཀྱི་འདུག་ར། དེ་ནས་ཀར་བོ་མངར་ཆུ་ལབ་ཡ་དེ་སྤྱི་ཡོངས་ཀྱི་ཁོ་རང་ད་ང་ཚོ་གི་ནུས་པའི་འབྱུང་ཁུངས་གཙོ་བོ་ནང་བཞིན་བརྩི་གི་འདུག་ཀར་བོ་མངར་ཆུ་ནི་ཀླད་པ་དང་ལུས་ལ་མཁོ་བའི་ནུས་པའི་འབྱུང་ཁུངས་གཙོ་བོ་དེ་ཡིན། ད་མེན་སོར་སི་ལབ་པའི་ཙམ་པ་ལ་ད་ཟས་ཀྱི་འབྱུང་ཁུངས་གཙོ་བོ་ནང་བཞིན་བརྩི་གི་འདུག་ར། ཀར་བོ་མངར་ཆུ་དེ། འདི་ནི་ང་ཚོ་ཚིལ་ཞག་ལབ་ཡ་དེ་རེད། ཚིལ་ཞག་ལ་དབྱིན་ཇི་ནང་ཧྥེ་ཊི་ལབ་ཡ་དེ་ར། ཚིལ་ཞག་ལབ་ཡ་དེ་ང་ཚོ་གི་ཚིགས་ཡོད་པ་ད་གཟུགས་པོ་གི་ཚིགས་ད་ཇོན་ཊི་ལབ་གི་ད་ཇོན་ཊི། གཟུགས་པོ་གི་ཚིགས་དེ་ཚོ་དཔེ་ཐང་པོ་དེ་དེ་འདྲ་ཡོང་ཡ་ལ་ཁོ་རོགས་བྱེད་ཀྱི་རེད། ད་ག་ནང་བཞིན་གི་ངོས་འཛིན། ངོས་འཛིན་ལབ་ཡ་དེ་ད་ནི་དབྱིན་ཇི་ནང་ནས་ཁོག་ནེ་ཊིབ་ལབ་ཡ་དེ་རེད་ར། ང་ཚོས་དེ་ལ་ངོས་འཛིན་བསྒྱུར་བཞག་འདུག་ད་སུ་བསམ་བློ་བཏང་ཡ་ནང་དང་བསམ་བློ་གི་ལས་ཀ་བྱེད་ཡ་དེ་ཚོ་ལ་ཡར་རྒྱས་གཏོང་གི་རེད་ལབ་དེ་རེད་ར། དེ་ནས་གཟུགས་པོ་གི་ནང་ལ་ད་ང་ཚོ་གི་འཚོ་བཅུད་ལབ་པའི་ཙམ་པ་ལ་བི་ཊ་མིན་ཡོད། བི་ཊ་མིན་མང་པོ་ཅིག་ང་ལུས་པོའི་ནང་ལ་འཇུག་དགོས་ར། དེ་ལ་ཡང་ཁོ་རོགས་པ་བྱེད་ཀྱི་འདུག་ར། འདི་ནས་ད་ལྟ་ང་ཚོ་གི་འཚོ་བཅུད་དང་གཏེར་རྫས་གཉིས་ཁོ་གཉིས་མཉམ་དུ་བྱས་ན་འཚོ་བཅུད་དང་གཏེར་རྫས་ཁོ་གཉིས་ཀྱི་བྱེད་ལས་ནང་ད་ལུས་པོའི་ནང་གི་གཞི་རྩའི་གི་ད་བྱེད་ལས་ཚང་མ་ལ་ཁོ་གཉིས་རོགས་གནང་བྱེད་ཀྱི་རེད་ཟེར་གི་འདུག་ར། ལྷག་པར་དུ་ང་ཚོ་ནད་འགོག་མ་ལག་དེ་ཚོ་ཡར་རྒྱས་བཏང་ཡ་དང་ནད་འགོག་མ་ལག་ཐང་པོ་ཆགས་ཡ་ལ་ད་ལྟ་གི་འཚོ་བཅུད་དང་གཏེར་རྫས་དེ་ཚོ་གལ་ཆེན་པོ་རེད་ཟེར་གི་འདུག་ར། འོ་ད་ལྟ་བར་དུ་དེ་འདྲ་ནོ་ཅིག་ཅིག་ད་ལྟ་རྡོག་རྡོག་དེ་ང་ཚོ་གི་ཟས་བཅུད་གཙོ་བོ་ཆེན་པོ་ལྔ་གི་ནང་ནས་ད་གཙོ་བོ་སྤྲི་རྫས་དང་ཀར་བོན་དང་དེ་ནས་ཀར་བོན་མངར་ཆུ་དང་དེ་ནས་ད་ཚིལ་ཞག་ཁོ་ཚོ་གསུམ་གི་དོན་དག་ནང་བསྡུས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 ་ནང་ཞུས་ཡིན་ར། དེ་ནས་ད་ང་ཚོ་གི་གོང་ནས་ཞུས་ཡོད། ད་སྤྲི་རྫས་ལབ་ཡ་དེ་དེ་ན་སྤྲི་རྫས་ལ་གལ་ཆེན་པོ་ཡིན་པ་ཡིན་ན་ད་སྤྲི་རྫས་ཡོང་ས་ག་རེ་ག་རེ་ཡོད་ལབ་དུས་ཙམ་པ་ལ་སྤྲི་རྫས་ལ་སྤྱིར་བཏང་གི་ཁོ་ཡོང་ས་ནང་གཙོ་བོ་གཉིས་ཡོད་རེད་ཟེར་ར། སེམས་ཅན་ལས་ཐོན་པའི་སྤྲི་རྫས་གཅིག་དང་དེ་ནས་རྩི་ཤིང་ལས་ཐོན་པའི་སྤྲི་རྫས་གཉིས་ཡོང་གི་རེད་ཟེར་ར། དཔེར་ན་ད་སེམས་ཅན་ལས་ཐོན་པའི་སྤྲི་རྫས་དེ་ག་གང་ནས་ཡོད་རེད་ལབ་ཙམ་པ་ལ་ད་སྒོ་ང་ནང་ཡོད་རེད། ཉ་ཤ་གི་ནང་ནས་ཡོད་རེད། དེ་ནས་མཚོ་ཟས། མཚོ་གི་ཟས་སི་ཧྥུ་ཌི་ལབ་ཙམ་པ་མཚོ་གི་ནང་ནས་ཟས་དེ་ཡོད་ར། དེ་ནས་གླང་ཤ་ལབ་ཡ་དང་འོ་མ། དེ་ནས་ཕྱུར་ར་དང་ཞོ་ལ་སོགས་པ། འོ་དེ་ཚོའི་ནང་ནས་ད་ལྟ་ང་ཚོ་ལ་སྤྲི་རྫས་རག་གི་ཡོད་རེད་ཟེར་ར། འོ་ད་འདི་ཚོ་སྤྱིར་བཏང་སྤྲི་རྫས་ཡག་པོ་དེ་ཚོ་རེད་དོ། ད་ལྟ་ང་ཚོའི་འོ་ད་སྒོ་ང་དང་དེ་ནས་ཉ་དེ་ཚོ་ཡག་ག་བརྩི་གི་འདུག་སྤྱིར་བཏང་དེ་ནས་ཁྱེད་དེ་ཅིག་དེ་ནས་ད་ལྟ་རྩི་ཤིང་ལས་ཐོན་པའི་སྤྲི་རྫས་དེ་ཡོང་ས་དེ་ད་སྲན་མ་རིགས་ཡོད། དཔེར་ན་ང་ཚོ་སྲན་མ་རིགས་ག་རེ་ཡིན་ན་དེ་ལ་ང་ཚོ་པྲོ་ཊིན་ད་ལྟ་སྤྲི་རྫས་ཤུགས་ཆེན་པོ་ཡོད་རེད་ར། དེ་ལ་བིན་སི་ང་ཚོ་སྲན་རིགས་ལབ་བཞག་ཡོད་ར། དེ་ནས་ང་ཚོ་སྲན་ཚོ་ད་ང་ཚོ་ཡིན་རྒྱུ་ལེན་ཊིལ་ལབ་ཙམ་པ་ང་ཚོ་ད་ལི་རིགས་དེ་རེད། ད་རྒྱ་གར་ནང་ཡིན་ན་ད་ལི་དཔེ་མང་པོ་འདུག་ད་ལི་སྔོན་པོ། ད་ལི་ལྗང་གུ། ད་ལི་ནག་པོ། ད་ལི་སེར་པོ། དེ་འདྲ་མང་པོ་འདུག་ངས་ནམ་རྒྱུན་ད་ལི་སྣ་ཁ་བཞི་དེ་ཀྲིག་ཀྲིག་བཏང་ནས་བཟོ་གི་ཡོད། ད་ལི་དེ་དེ་ཤུགས་ཆེན་པོ་རེད་ར། ང་ཚོ་ལ་པྲོ་ཊིན་ད་ལྷག་པར་དུ་ཤ་མི་ཟ་མཁན་ཅིག་ཡིན་ན་ད་ལི་དེ་ཚོ་དཔེ་གལ་ཆེན་པོ་རེད། ང་ཚོ་གཟུགས་པོའི་ནང་ལ་ད་སྤྲི་རྫས་དེ་རག་གི་ཡོད་ར། འོ་དེ་ཅིག་དེ་ནས་ང་ཚོ་ལ་སྲན་ཏིལ་ལབ་ཙམ་པ་རྡོ་ཧྥུ་ར། རྡོ་ཧྥུ་དེ་ལ་སྲན་ཏིལ་ནང་བསྒྱུར་བཞག་འདུག་ར། ངས་དེ་བཞག་བཞག་ཡོད། དེ་ནས་ནཊ་སི་ལབ་དུས་ཙམ་པ་ལ་ང་ཚོ་ཤིང་ཏོག་གི་ནང་སྙིང་དང་ཤིང་ཏོག་གི་ནང་ནས་ཡོང་རྒྱུ། དཔེར་ན་ང་ཚོ་ཨལ་མོན་ཌི་ལབ་ཡ་ནོ་དང་ཁེ་ཤུ་ལབ་ཡ་ནོ་དང་། འོ་དེ་ནས་དེ་འདྲ་གི་སྟར་ཀ་ལབ་ཡ་ནོ་མང་པོ་ཅིག་ཡོད། འོ་དེ་ཚོའི་རིགས་དེ་ལ་ང་ཚོ་གི་ནཊ་སི་ལབ་གི་འདུག་དེ་ནས་སོན་གྱི་རིགས་ད་སི་ཌི་ལབ་དུས་ཙམ་པ་ལ་ང་ཚོ་དཔེར་ན་ང་ཚོ་ཉི་མ་མེ་ཏོག་གི་སོན་ལབ་ཡ་ནོ་དང་། དེ་ནས་ང་ཚོ་ཕར་སི་སོན་ལབ་ཡ་ནོ་དང་། དེ་ནས་སོ་མ་ར་འཛི་སོན་ལབ་ཡ་ནོ་དང་། དེ་འདྲ་གི་ཡང་ཤིང་ཏོག་གི་སོན་དེ་འདྲ་ཟ་རྒྱུ་དེ་འདྲ་འདུག་འོ་འདི་ཚོ་ནི་ད་ནི་ག་ལབ་དགོས་རེད། སྤྲི་རྫས་ཡག་པོ་ཡོད་རེད་ཟེར་དགོས་རེད་ར། འདི་ནི་ཀར་བོན་མངར་ཆུ་གི་འབྱུང་ཁུངས་དེ་རེད། ཀར་བོན་མངར་ཆུ་འབྱུང་ཁུངས་དེ་ལ་ཁོ་འབྲུ་རིགས་ལས་འབྱུང་རྒྱུ་གཅིག་དང་། འབྲུ་རིགས་འབྲུ་རོང་ལས་ཐོན་པ་རེད། ལས་ཆེན་འདུག་ཧ། འབྲུ་རིགས་ལས་ཐོན་པ་དང་དེ་ནས་ཤིང་ཏོག་དང་ཚལ་རིགས་ལས་ཐོན་པ། ད་འབྲུ་རིགས་དཔེ་ཆ་བཞག་ན་ཡག་ཤོས་ཅིག་ཡུག་པོ་ལབ་ན་ང་ཚོ་ཨོ་ཊི་ལབ་ན་ཙམ་པ་ང་ཚོ་ཤོག་པ་ཐིགས་པ་ད་ཡུག་པོ་ང་ཚོ་གྲོ་ཆག་ཐིགས་པ་ལབ་གི་འདུག་འོ་དེ་དེ་རེད། དེ་ཧ་ཅང་ཡག་པོ་རེད། དེ་སྤྱིར་བཏང་ཤོག་པ་ལ་དཔེ་ཡག་པོ་བརྩི་གི་འདུག་དེ་ནས་ང་ཚོ་གྲོ་དེ་རེད་ར། སྤྱིར་བཏང་ང་ཚོ་གྲོ་གཙང་མ་གྲོ་རྐྱང་མ་ལབ་དགོས་ར། གྲོ་ནང་ལ་དཔེར་ན་ལྷད་མེད་རྒྱུ་དཔེ་ཆ་བཞག་ན་ང་ཚོ་གི་ད་ཨ་བྲ་འདྲ་བོ་དེ་ཚོ་དཔེ་གལ་ཆེ་ཡག་པོ་བརྩི་གི་འདུག་དེ་ནས་འབྲས་འདྲ་བོ་ཡིན་ན་འབྲས་སྨུག་པོ། དེ་ནས་ནས་དང་དེ་ཚོ་ཡག་པོ་ཡོད་རེད། དེ་ནས་ཤིང་ཏོག་ནང་ནས་དཔེ་ཆ་བཞག་ན་ད་ཤིང་ཏོག་གི་དཔེ་མཚོན་ཁ་ཤས་མ་ཞིག་བཞག་མེད་ར། དཔེར་ན་ཤིང་ཏོག་ནང་ནས་སྒོ་ཤུ་དང་ངང་ལག་ཚ་ལུ་མ། དེ་ནས་ཐང་འབྲས་ལབ་ཙམ་པ་ལ་ང་པའི་ན་ཨེ་པལ་ལབ་དེ་ར། དེ་ནས་ང་ཚོ་ཚལ་ད་ཚལ་གི་ནང་ནས་ལ་སེར། དེ་ནས་མ་རྨོས་ལོ་ཏོག་དང་ཕར་ཤི་ལབ་ཙམ་པ་ལ་དབྱིན་ཇིའི་ནང་ཕམ་ཀིན་ལབ་དེ་རེད་ར། འོ་འདི་ཚོའི་ནང་ནས་ད་འདི་ཀར་བོན་ཧའི་ཌེ་རེཊ་ཡག་པོ་ཡོད་རེད་ཟེར་གི་འདུག་དེ་ནས་ད་ལྟ་ང་ཚིལ་ཞག་གི་ཐོན་ཁུངས། ད་ཚིལ་ཞག་ལབ་དེ་ནི་ཕེ་ཊི་ལབ་དེའི་ཐོན་ཁུངས་ར། ཚིལ་ཞག་གི་ཐོན་ཁུངས་ལ་ག་རེ་ག་རེ་ཡོད་ལབ་ཙམ་པ་ལ་ད་འདི་ཤིང་ཏོག་གི་ནང་སྙིང་དེ་ཚོའི་ནང་ནས་ཚིལ་ཞག་ཡག་པོ་ཡོད་རེད་ཟེར་གི་འདུག་ར། ད་ག་ནང་བཞིན་གྱི་ང་ཚོའི་སོན་དང་དེ་ནས་སྣུམ་དང་དེ་ཚོའི་ནང་ལ་ཡང་ཚིལ་ཞག་ཧ་ཅང་ཡག་པོ་ཡོད་རེད། འདི་ལ་དཔེ་ཆ་བཞག་ན་ངེད་ལ་འདི་ལ་དཔེ་མཚོན་ནང་ཁ་ཤས་བཞག་ཡོད་ར། ཨལ་མོན་ལབ་རྒྱུ་ང་ཚོ་གི་ཟ་ཡ་ཅིག་དེ་ཅིག་དེ་ནས་སོ་མ་རན་དི་སོན་ཕི་ལེག་སི་སིཌ་ལབ་དེ་རེད་ཤག་དེ་ནས་ཕར་ཤ་ལབ་དུས་ཙམ་པ་ལ་ང་ཚོ་གི་ད་འདི་ཕར་ཤི་འདི་ལ་གུ་གུལ་གྱི་ཆེད་དུ་ཡང་དེ་རིང་ངས་མང་པོ་ཆེ་ཆེ་ད་ངས་མགྱོགས་པོ་མགྱོགས་པོ་ཟིག་ར། དེ་རིང་སྤྱིར་བཏང་ང་ཚོ་ཁ་སང་ཉིན་བཤད་ཡ་ར། དེ་བར་ནས་ང་དེ་རིང་འགྱུར་གྱི་གར་ལབ་གོ་དེ་རིང་འགྱུར་བ་བཏང་དུས་ཙམ་པ་ངས་མགྱོགས་པོ་མགྱོགས་པོ་ཟིག་ནས་ད་གི་ད་དེ་བར་ནས་ཁ་ཤས་ཁ་ཆེ་དུ་བ་དགོངས་དག་ད་ལྟ་འདི་ལ་ཕར་ཤི་ལ་གུ་གུལ་གྱི་ཆེ་ཤག་ར། ད་ནི་ད་ལྟ་དེ་ཕམ་ཀིན་ལབ་དེ་རེད། ད་ནི་ང་ཚོ་ཨོ་ལིབ་སྣུམ། ད་འདི་སྣུམ་ཡག་པོ་ཅིག་བརྩི་གི་འདུག་ཨོ་ལིབ་ཨོ་ཡལ་ལབ་དེ་རེད། ད་ནི་ཨ་བོ་ཁ་ཌོ་ལབ་དེ་བོད་སྐད་ནང་ཧ་གོ་མ་སོང་། དེ་ངས་ཁོ་རང་རང་བཞག་ཤག་འདི་སྤྱིར་བཏང་དཔེ་ཡག་པོ་ཞིག་བརྩི་གི་རེད་ཁོ། ལྕི་ཆེན་པོ་ནང་ནམ་རྒྱུན་ཁ་ལག་ནང་ནས་དཔེ་པྲོ་ཊིན་དང་ད་ནི་ཁོ་དཔེ་ཕེ་ཊི་དང་འདྲ་མི་འདྲ་ཡོད་ས་ཅིག་དཔེ་ཡག་པོ་ཅིག་བརྩི་གི་རེད་ར། འོ་ད་ནི་ད་ལྟ་ང་ཚོ་རྗེས་མ་ང་ཚོ་པར་བལྟས་ན་འགྲིག་གི་འོག་ནས། ད་ནི་ང་ཚོ་སྟར་ག་ཡོད། ང་ཚོ་ནམ་རྒྱུན་སྟར་ག་གི་སྣུམ་རེད། ད་ག་ནང་ཉི་མ་མེ་ཏོག་གི་སྣུམ་ལ་སོགས་པ་འོ་དེ་འདྲ་གི་ད་མང་པོ་ཅིག་ཡོད་རེད་ཟེར་གི་འདུག་ར། ད་ནི་ད་ང་ཚོ་ལ་ད་ག་རེ་རེད་ལབ་ན། ད་ང་ཚོ་ཟས་འདེམས་སྒྲུག་བྱེད་དགོས་ར། ད་འདི་གོང་ནས་ཞུ་ཡ་ནོ། ད་ཟས་དང་པོ་ང་ཚོས་ཟས་ཀྱི་ཟས་ཟ་དུས་ཚོད་དེ་གཏན་འཁེལ་གྱིས་སོང་བ། ད་ནི་ཟས་གཙོ་བོ་ག་རེ་ག་རེ་ཡོད་མེད་ང་ཚོ་ཧ་གོ་སོང་བ། ད་སོ་སོའི་ཉིན་རེའི་འཚོ་བའི་ནང་ལ་ཟས་ག་རེ་གདམ་གི་ཡིན་པས། འོ་ད་དེ་སོ་སོས་དོ་སྣང་བྱེད་དགོས་རེད་ལབ་གོ། ད་རྡོག་རྡོག་དེ་དང་པོ་ང་ཚོ་སྤྲི་རྫས་འདྲ་བོ་ཡིན་ན། ད་སྤྲི་རྫས་འདྲ་བོ་ཡིན་ན་དཔེར་ན་ཚལ་རིགས་ཀྱི་ནང་ནས་ད་ལྟ་འདི་གི་ང་ཚོས་འདི་ལ་མེ་ཚལ་ལབ་གི་འདུག་འདི་ལྗང་ཁུ་ཅིག་འདུག་འདི་ཧ་ཅང་གི་ཡག་པོ་བརྩི་གི་རེད། འདི་དཔེ་ཤ་དང་འདྲ་མཉམ་གི་སྤྲི་རྫས་དེ་འདྲ་ཡོད་རེད་ར། འདི་ནི་སྒོ་ང་ནང་ནས་ཡག་པོ་ཡོད་རེད། འདི་ནི་ད་ལྟ་འདི་གི་ད་ལྟ་འདི་ད་ལྟ་ཤིང་ཏོག་གི་ནང་སྙིང་རིགས་འདི་ཚོའི་ནང་ལ་ཧ་ཅང་གི་སྤྲི་རྫས་ཡག་པོ་ཡོད་རེད། འདི་ནི་ད་ལྟ་ང་ཚོ་ཆི་སི་ལབ་ཚང་མ་ཕྱུར་ར་ར། དེ་ནི་ཉ་གི་ཤ་དང་ཤ་གི་ནང་དུ་ཉ་ཤ་དང་བྱ་ཤ་ལ་སོགས་པ། ད་རྡོག་རྡོག་དེ་ཤ་གི་ནང་ནས་ང་ཚོ་ཚིལ་ཞག་ཤུགས་ཆེན་པོ་མེད་ས་དེ་ཚོ་ད་ལྟ་པྲོ་ཊིན་ཡག་པོ་བརྩི་གི་འདུག་ད་གཟུགས་པོ་ལ་ཐང་ཡག་པོ་བརྩི་གི་འདུག་འོ་དེ་ཚོ་ད་སོ་ཉིན་རེའི་འཚོ་བའི་ནང་ལ་ད་གང་ཐུབ་ཐུབ་ཀྱིས་གདམ་དགོས་རེད་ཟེར་གོ་རེད་ར། དེ་ནས་དེ་རྗེས་ལ་ང་ཚོ་གི་ཟས་འདེམས་སྒྲུག་བྱེད་ཡ་ལ་ཡང་དཀར་པོ་མངར་ཆ་ག་འདྲས་གདམ་གི་ཡིན་པས་ལབ་ན། དཀར་པོ་མངར་ཆ་ཡང་ང་ཚོས་ད་ཤིང་ཏོག་གི་རིགས་དང་ཚལ་གི་རིགས་ཡིན། དེ་ཚོ་ཡིན་པ་གང་ཞིག་ལ་དེ་ནས་ང་ཚོ་གི་ད་འབྲུ་མ་གི་རིགས། དེའི་ནང་ནས་ལྷག་པར་དུ་ང་ཚོ་གི་འབྲུ་རྐྱང་བ་ཡོད། འབྲུ་མ་རྐྱང་བ་ལབ་དགོས་ར། དཔེར་ན་ད་གྲོ་དང་ནས་ལ་སོགས་པ་རྐྱང་བ་ནང་ང་ལྷད་མེད་རྒྱུ། དཔེ་ཆ་བཞག་ན་ང་ཚོ་ཨ་བྲ་ལབ་གི་འདུག་ཨ་བྲ་དང་དེ་ཚོ་ཡག་པོ་བརྩི་གི་འདུག་འོ་དེ་ཚོའི་རིགས་དེ་ད་རྡོག་རྡོག་དེ་འབྲུ་རྐྱང་བ་གི་བཟོ་རྒྱུ། ད་ནང་ལ་ལྷད་མེད་རྒྱུ། འོ་དེ་ཚོ་གདམ་དགོས་རེད་ཟེར་གོ་རེད། ད་དེ་ང་ཚོ་གི་དཀར་པོ་མངར་ཆ་གདམ་སྟངས་དེ་འདྲ་ནང་བཞིན་ཟེར་རེད་ར། འདི་ནས་དེ་རྗེས་ལ་ང་ཚོ་གི་ད་ཟས་འདེམས་སྒྲུག་གི་ནང་སྣུམ་དེ་ར། ཚིལ་ཞག་ལབ་ན་སྣུམ། སྣུམ་འདི་ལ་ད་དཔེ་ཆ་ད་སྣུམ་འདྲ་མི་འདྲ་ཡོད་ར། དཔེ་ཆ་ད་འདི་ཨ་བོ་ཁ་ཌོ་ལ་འདི་རེད། དེ་རྣམ་པ་ཚོ་འདིར་གཟིགས་ན་འདི་ཨ་བོ་ཁ་ཌོ་ལ་ད་གིན་ངས་བོད་སྐད་ནང་ལ་མིང་ཤེས་མ་སོང་ལ་ཡིན་པ། འོ་འདི་རེད། ཨ་བོ་ཁ་ཌོ་ལ་འདི་རེད། ག་ལ་འདི་ཐེང་གི་ཡོད། འོ་འདི་ཨ་བོ་ཁ་ཌོ་ལ་འདི་རེད་ར། འོ་དེ་ནས་ད་སྣུམ་འདི་ལ་དཔེ་ཆ་བཞག་ན་ད་ང་ཚོ་རྩི་ཤིང་ལས་བཟོ་རྒྱུ་གི་སྣུམ་ཡོད་རེད། དེ་ནས་ཤིང་ཏོག་གི་ནང་སྙིང་ལས་སྣུམ་རྒྱུ་གི་བཟོ་ཡོད་རེད། དེ་ནས་རྩི་ཤིང་གི་སྣུམ་ད་སྣུམ་འདྲ་མི་འདྲ་འདུག་འོ་དེ་ཚོ་ད་རྣམ་པ་ཚོས་ད་སྣུམ་ག་རེ་ཡིན་ན་མང་པོ་ཞེ་པོ་ཅིག་འདུག་འོ་དེ་ནས་ངས་འདི་ལ་འདི་ཅིག་ཞུ་དགོས་དྲན་སོང་། འདི་དེ་གལ་ཆེན་པོ་ནང་ཚོར་སོང་ར། ནམ་རྒྱུན་ང་ཚོ་སྣུམ་ཟེར་དེ་ཡག་ལོས་ག་རེ་རེད་ལབ་ན། སྣུམ་ཁོ་རང་ལ་འདི་ད་ངས་འདི་ལ་སྒྱུར་སྟངས་ཧ་གོ་མ་སོང་། སི་མོག་པོའིན་ཊི་ལབ་རྒྱུ་ཡོད་རེད་ར། སི་མོག་པོའིན་ཊི་ལ་ངས་སྣུམ་གྱི་སྲེག་ཚད་ཡང་ན་ཁུ་ཚད་ནང་བརྗོད། ད་རྡོག་རྡོག་དེ་ང་ཚོ་སྣུམ་གྱི་ཁ་ལག་བཟོ་དུས་ཙམ་པ་ལ་སྣུམ་དེ་ཚ་བོ་བཟོ་དུས་ཙམ་པ་ལ་ཁོ་རང་གི་ཁུ་ཚད་བརྗོད་བ། འོ་དེ་ག་ཚད་མཐོ་ན་ཡག་པོ་ཡོད་རེད་ཟེར་གི་འདུག་ར། དཔེར་ན་ཁུ་ཚད་ཆུང་ཆུང་ཡིན་ན་ང་ཚོས་ཚ་བོ་བཟོ་དུས་ཙམ་པ་ལ་བར་དུ་ལ་སྣུམ་གྱི་ནང་གི་རྡུལ་ཕྲན་དེ་ཞིག་འགྲོ་གི་ར། རྣམ་པ་ཚོས་ཤེས་ཀྱི་ཡོད་ར། ནམ་རྒྱུན་ང་ཚོ་གི་དཔེར་ན་དངོས་པོ་མཁྲེགས་གཟུགས་རྒྱུ་ལ་མེ་དྲོད་གཏོང་དུས་ཙམ་པ་ལ་བར་དུ་གཅིག་ལ་ཁོ་ཧ་ཅང་ཚ་ཚད་ཁོ་རང་གི་བཞུར་ཚད་ལ་སླེབས་དུས་ཙམ་པ་ལ་ཁོ་རང་གི་རྡུལ་ཕྲན་དེ་འཐོར་འགྲོ་གི་ཡོད། རྡུལ་ཕྲན་ཁ་འཐོར་དུས་ཙམ་པ་ལ་ང་ཚོ་ལ་གནོད་ཀྱི་ཡོད་རེད། ད་ལྟ་བྱེད་དུས་ཙམ་པ་སྣུམ་གྱི་ནང་ནས་ང་ཚོ་ལ་སྣུམ་གྱི་སྲེག་ཚད་ལབ་ན་རེད། ད་སི་མོག་པོའིན་ཊི་ལ་མཐོན་པོ་ཡོད་མཁན་དེ་ཚོ་ཡག་པོ་ཡོད་རེད་ར། འདི་ལ་ངས་འོ་དེ་དགོངས་དག་འོ་དཔེ་ཆ་སྣུམ་ཁ་ཤས་བཞག་དཔེར་ན་ང་ཚོ་ཨོ་ལིབ་ཨོ་ཡལ་ལབ་དེ་གི་ཁོ་གི་སྲེག་ཚད་དེ་ད་ནི་ང་ཚོ་ཌིག་རི་སེལ་ཤི་ལབ་དེ་176་ཌིག་རི་མཐོན་པོ་འདུག་ནམ་རྒྱུན་ང་ཚོ་ཆུ་གི་ཁུ་ཚད་དེ་100་ཐམ་པ་ཡིན་པ། འདི་ནི་ད་ནི་ཨ་བོ་ཁ་ཌོ་ལབ་དེ་271་རེད་འདུག་འདི་ནི་ང་ཚོ་སན་ཕ་ལ་ཝར་ནམ་རྒྱུན་ང་ཚོ་གི་ད་ཟ་བསྡད་ཡ་གི་ད་ཉི་མ་མེ་ཏོག་གི་སྣུམ་དེ་232་རེད་འདུག་འོ་འདི་ཚོ་ཡག་པོ་བརྩི་དགོས། འདི་ནི་ལྷག་པར་དུ་ཡང་ང་ཚོ་གི་ཁ་ལག་ནང་ནས་སྣུམ་ཤུགས་ཆེན་པོ་ལབ་དགོས་ར། སྣུམ་གི་ནང་ཤུགས་ཆེན་པོ་བཟོ་རྒྱུ་དེ་ཚོ་ཡག་པོ་ཡོད་མ་རེད། སྤྱིར་བཏང་བྱས་ན་འཕྲོད་བསྟེན་ནང་ནས་ར། སྣུམ་གི་ནང་ཤུགས་ཆེན་པོ་བཟོས་བཟོས་བཟོས་ཙམ་པ་ལ་བར་དུ་གཅིག་ལ་སྣུམ་དེ་གི་ནང་གི་ད་ ཁོ་རང་གི་ག་རེ་ལབ་དགོས་རེད། སྣུམ་དེ་ལ་ང་ཚོ་ཊེན་སི་ལབ་གི་འདུག་འོ་དེ་གི་སྣུམ་དེ་ཚོ་ཡག་པོ་བརྩི་གི་མ་རེད། ད་རྡོག་རྡོག་དེ་སྣུམ་གི་ནང་ནས་ང་ཚོ་ལ་ཁོ་སྣུམ་གི་ད་ལྟ་སི་མོ་ཀི་པོ་ཡིན་ཊི་ལབ་ན་ཁོ་ཏག་ཏག་ཧ་གོ་མ་སོང་། ད་དང་དེ་ཁོ་ཚོས་ལྟ་ད་ར་ངས་དེ་སྣུམ་གྱི་བསྲེག་ཚད་ལབ་ན་ཁུ་ཚད་ལབ་ན་ཧ་གོ་མ་སོང་། ད་རྡོག་རྡོག་དེ་སྣུམ་དེ་ཚ་བོ་ག་ཚད་ཆགས་ན་ཁོ་རང་གི་ཚད་ཅིག་འདུག་ཁུ་ཚད་ནའོ། འོ་དེ་མཐོན་པོ་ཡོད་མཁན་དེ་ཚོ་ཡག་པོ་བརྩི་གི་འདུག་ར། ད་དེ་ངས་ཞོར་ལ་ཞུ་བཞག་ཡིན་ད། དེ་ནས་ད་ང་ཚོ་ཟས་ཟ་ཡ་གི་ཚད་དེ་རེད་ད། ད་གིན་ང་ཚོ་གི་གསོ་བ་རིག་པའི་གཞུང་ནས་ཟས་དེ་ལ་ང་ཚོ་ཕོ་བ་དེ་ཆ་ཤས་སོང་། ང་ཚོ་ཕོ་བ་དེ་དུམ་བུ་བཞི་ལ་བཏང་ནས་དུམ་བུ་གཉིས་དེ་ཟས་རེད། དུམ་བུ་གཅིག་དེ་ཆུ་རེད། དུམ་བུ་གཅིག་དེ་རླུང་འགྲོ་དགོས་རེད་ལབ་སོང་། འདི་ལ་ཏོག་ཙམ་མ་འདྲ་ཅིག་འདུག་ར། དང་པོ་དེ་ལ་ང་ཚོ་ཉི་མ་གཅིག་ལ་ང་ཚོ་ལ་ཟས་ཀྱི་ཚད་ག་ཚད་དགོས་མེད་དེ་ཅིག་ཤེས་དགོས་ཀྱི་འདུག་ར། དེ་ང་ཚོ་མི་དང་ད་ཕོ་དང་མོ་གཉིས་ཁ་ཁ་ནོར་རེད་འདུག་འདི་ལ་ངས་ཕོ་གི་དཔེ་མཚོན་དེ་བཞག་བཞག་ཡོད། ད་ང་ཚོ་ཚང་མ་ཕོ་རེད་འདུག་ལས་ཀྱང་། ད་འདི་ལ་ང་ཚོ་མི་ཕོ་གཅིག་ལ་ཆ་བཞག་ན་ཉི་མ་གཅིག་ལ་ང་ཚོ་གི་ད་ལྟ་ཁ་ལོ་རི་ཟེར་ལབ་ན་ང་ཚོ་ཚད་དེ་རེད་ར། ཁ་ལོ་རི་2000་དགོས་ཀྱི་རེད། ད་ཁ་ལོ་རི་2000་ལབ་དུས་ཙམ་པ་ལ་ང་ཚོ་ཚུར་བབས་བཞག་ན་ང་ཚོ་ག་ཚད་ཟ་དགོས་ལབ་ན་པྲོ་ཊིན་ལབ་ཡ་དེ་ད་8་ནོ་ཅིག་ཟ་དགོས་རེད། དེ་ནས་ཀར་བོན་ད་ནི་ཀར་བོན་50་ལབ་ཡ་དེ་13། དེ་ནས་ཚོས་ཞག་ལབ་ཡ་དེ་9་དགོས་ཀྱི་རེད། ད་འདི་ང་ཚོ་ཚད་གཏོང་རྒྱུ་བ་ཚད་རྒྱག་སྟངས་དེ་ཁོ་ཚོ་གི་འདི་གི་བརྩི་གི་འདུག་ད་ལག་པ་གི་བརྩི་གི་འདུག་ད་ར། དཔེ་ཆ་བཞག་ན་ཁྱོད་རང་ཀྲི་ཙི་ར། ཀྲི་ཙི་འདྲ་བོ་ན་ཁྱོད་ལག་པ་གི་མཐིལ་ལ་བརྩི་དགོས་རེད། ལག་པ་གི་མཐིལ་གི་ནང་ལ་ད་ང་ཚོ་ལག་མཐིལ་རང་ཨ་འདྲ་བྱས་ནས་ལག་མཐིལ་ནང་ལ་ཁ་གང་རྒྱུ་དེ་འདྲ་བྱས་ནས་ཉི་མ་གཅིག་ལ་ད་ལྟ་ང་ཚོ་གི་པྲོ་ཊིན་ཡོད་རྒྱུ་གི་ཟས་དེ་འོ་འདི་འདྲ་བོ་8་ཟ་དགོས་རེད་ཟེར། ད་སུ་ཉིན་གུང་དགོང་དག་ཚང་མ་ལ་དེ་བགོ་བཤའ་བརྒྱབ་ནས་ར། འོ་ད་རྡོག་རྡོག་ཉི་མ་གཅིག་ལ་དེ་འདྲ་བོ་ལག་པའི་མཐིལ་གི་དེ་ཚད་ནང་བོ་8་རག་ཐབས་བྱེད་དགོས་རེད་ཟེར་དགོས་རེད། དེ་ནས་དེ་རྗེས་ལ་མངར་ཆུ་དེ། མངར་ཆུ་དེ་ང་ཚོ་ཉིན་པ་ལབ་ཙམ་པ་ལ་ད་དེ་ལག་པ་དེ་ཁུམ་ནས་ང་ཚོ་འདི་ལ་ལག་པ་གཉིས་བྱས་ན་ང་ཚོ་ཕོར་པ་ལབ་དགོས་པ། ཕོར་པ་མ་ཡིན་པ་ལག་པ་ཡ་གཅིག་ག་འདྲ་བྱས་ན་ཉིན་པ་ར། དེ་ལྟ་བུའི་གང་། འོ་དེ་ལྟ་བུའི་ཀར་བོན་དེ་ག་ཚད་ཟ་དགོས་ལབ་ན་དེ་ལྟ་བུ་13་ཟ་དགོས་རེད་ཟེར་ཉི་མ་གཅིག་ལ་ར། དེ་ནས་ཚོས་ཞག་དེ་ཉི་མ་གཅིག་ལ་མཐེ་བོང་གི་ཚད་བརྒྱབ། མཐེ་བོང་གི་ཚད་ནང་འདི་འདྲ་གཅིག་གིས་དགུ་ཟ་དགོས་རེད་ཟེར། ད་དགུ། འོ་དེ་ནས་སྔོ་ཚལ་དང་ཤིང་ཏོག་གི་རིགས་དེ་ཁུ་ཚུར་གྱི་ཚད་ནང་། ད་དཔེར་ན་ཁྱོད་སྔོ་ཚལ་དང་ཤིང་ཏོག་ཟ་དགོས་ན་ཁུ་ཚུར་ལ་བརྩིས་ནས་ར། ད་རྡོག་རྡོག་དེ་མངར་ཆུ་འདྲ་བོ་ཡིན་ན་ཁྱོད་རང་གིས་སྔོ་ཚལ་ཟ་དགོས་ན་ཁུ་ཚུར་དང་དེ་ནས་ད་ལྟ་ཁྱོད་ཀྱིས་ཁུ་ཚུར་གྱི་ཚད་རྒྱག་དགོས་འདུག་ར། དེ་ནས་མངར་ཆུ་འདྲ་བོ་ཡིན་ན་ཉིན་པ་གི་ཚད་རྒྱག་དགོས་འདུག་འོ་དེ་བྱེད་དུས་ཙམ་པ་ལ་འདི་ཚད་རྒྱག་སྟངས་འདི་འདྲ་ཅིག་རེད། ད་རྡོག་རྡོག་དེ་ཁོ་ཚོ་གིས་འདི་འདྲ་བྱེད་ཀྱི་འདུག་ད་རྡོག་རྡོག་ལག་པ་གི་ཚད་དགོས་ཀྱི་འདུག་མོ་ཆེ། ད་རྡོག་རྡོག་དེ་རེད། ད་རྡོག་རྡོག་དེ་ཉི་མ་གཅིག་ལ་ཁྱོད་རང་གི་པྲོ་ཊིན་ཡོད་རྒྱུ་ཁ་ལག་དེ་ཁྱོད་ལག་མཐིལ་གྱི་ཚད་ནང་འདི་འདྲ་ཅིག་གིས་ག་ཚད་ཟ་དགོས། བརྒྱད་ཟ་དགོས་རེད་ཟེར་འདི་ལ་བྲིས་བཞག་འདུག་དེ་ནས་ཁྱོད་ཀར་བོན་ལ་འདི་ནི་ཀར་བོན་50་འདི་ལ་ང་ཚོ་ཤིང་ཏོག་དང་ཚལ་དང་འདྲ་མི་འདྲ་ཡོད་བ། ཤིང་ཏོག་དང་ཚལ་དང་འབྲུ་མ་ཡོད་བ། འདི་ཚོ་ག་རེ་ཟེར་ན་བསྡོམས་པས་13་ཟ་དགོས་རེད། དཔེར་ན་ཁྱོད་རང་འབྲུ་མ་རིགས་ནང་འདི་འདྲ་ཟ་གི་ཡོད་ན། ཁྱོད་རང་གི་ལག་པ་གི་ཉིན་པ་གི་ཚད་དགོས་རེད། དེ་ཁྱོད་རང་གི་ཤིང་ཏོག་དང་ཚལ་ཟ་དགོས་ན་ལག་པ་གི་ད་ནི་ཁུ་ཚུར་གི་ད་ནི་མུར་རྫོག་དེ་གི་ཚད་དགོས་རེད། དེ་ནས་ཁྱོད་རང་གི་ཕེ་ཊི་ལབ་པའི་ཙམ་པ་ལ་ཚོས་ཞག་དེ་ཚོ་ག་རེ་གི་ཚད་དགོས་ལབ་ན། ཁྱོད་རང་གི་མཐེ་བོང་གི་ཚད་དགོས་རེད། མཐེ་བོང་གི་ཆེ་ཆུང་ག་ཚད་དེ་འདྲ་གི་དགུ་ཟ་དགོས་རེད། ད་དེ་ཉི་མ་གཅིག་ལ་ཁྱོད་རང་གི་ཟས་ཟ་ཡ་གི་ཚད་ནང་དེ་འདྲ་ཅིག་བཤད་བཞག་འདུག་ར། འདི་ནི་ད་གིན་ཞུས་ཡིན་པ། ད་སྐོམ་ལབ་ཡ་དེ་ཆུ་ལབ་ཡ་དེ་ང་གཟུགས་པོ་ལ་གལ་ཆེན་པོ་ཞེ་པོ་ར། རྒྱུ་མཚན་གཅིག་ག་རེ་ལབ་ན་ང་རང་ཚོ་གཟུགས་པོ་གི་བརྒྱ་ཆ་དེ་དགོས་དེ། རྒན་ལགས་སྐར་མ་གཅིག་ད་ལྟ་རྣམ་པ་ཚོས་ཞུ་ཡ་ལ་ད་ལྟ་འདི་གི་རྗེས་ལ་སྐར་མ་15་འདྲ་བོ་ཅིག་དྲི་བ་དྲིས་ལན་གྱི་དུས་ཚོད་ཅིག་ཡོད་རེད། ཨ་ནི་ད་ལྟ་ཡང་དྲི་བ་དྲིས་ལན་འདྲ་བོ་ཡོད་པ་ཡིན། དྲི་བ་འདྲ་བོ་ཡོད་པ་ཡིན་ན་ཨ་ནི་ད་ལྟ་ཏོག་ཙམ་གྲ་སྒྲིག་བྱས་ནས་བཞག་རོགས་བྱེད། འོ་འདུག་ཞུ་ཡ་ཡིན། ལགས་སོ། ལགས་སོ། ཐུགས་རྗེ་ཆེ། ད་ང་ཚར་འགྲོ་ཚར་འགྲོ་ཡོད། ང་སྤྱིར་བཏང་འདི་མང་པོ་ཡོད་དེ་ངས་ཚར་ས་མ་རེད་ནོ་བསམ། ཚང་མ་ཅིག་འགྲོ་ཐུབ་ན་ཡག་པོ་འདུག་བསམ་སོང་། དྲི་བ་གནང་ནས་ཡང་གནད་འགག་ཏུ་དྲི་བ་གནང་ཡོང་ན་འགྲིག་གི་འདུག་ད་ང་ཚར་འགྲོ་ཚར་འགྲོ་ཡོད་ར། དེ་ནས་དྲི་བ་ཡིན་ད། ད་ང་ཚོ་གི་སྐོམ་ལབ་ན་ཆུ་གཟུགས་པོའི་ནང་ཆུ་དེ་གལ་ཆེན་པོ་རེད། རྒྱུ་མཚན་ག་རེ་ལབ་ན་ང་རང་ཚོའི་གཟུགས་པོ་གི་བརྒྱ་ཆ་70འམ་75ནང་འོ་ཅིག་ཆུ་གིས་གྲུབ་བསྡད་ཡོད་ར། ད་ཅི་ཡོད་བསམ་པ་ལ་ང་ཚོ་ལ་ཆུ་འཐུང་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཟེར། ད་ཆུ་འཐུང་སྟངས་དེ་རྩིས་རྒྱག་ཡ་ཅིག་འདུག་ད་དེ་མགོ་རྙོག་པོ་ནང་ཅིག་འདུག་ར། ང་ཚོ་གཟུགས་པོ་གི་ལྗིད་ཚད་དེ་ཀི་ལོ་ཁྱོད་ལ་ཀི་ལོ་70ཡོད་ན་དེ་ད་ལྟ་དབྱིན་ཇིའི་ནང་ནས་པའུན་ཌི་ལབ་ཡ་ཅིག་དེ་ལ་ཕར་རྩིས་རྒྱབ། པའུན་ཌི་ཕྱེད་ཀ་ལ་བཏང་། དེ་ནས་དེ་ཡང་ཅིག་ད་དེ་འདྲ་རྩིས་རྒྱག་ཡ་མང་པོ་ཅིག་འདུག་ད་དེ་སྤྱིར་བཏང་རྩིས་ཤེས་ན་ཡག་པོ་ནང་འདུག་ད་ངས་ཏག་ཏག་ཅིག་ཧ་གོ་མ་སོང་། ད་དེ་བཞག་བཞག་ར། ད་རྡོག་རྡོག་དེ་ཉི་མ་གཅིག་ལ་ང་ཚོ་ཆ་མཉམ་གྱི་ཆུ་དེ་ལི་ཊར་2དང་ཕྱེད་ཀ་ནང་དང་གཉིས་གསུམ་དེ་བར་དུ་འཐུང་དགོས་རེད་ཟེར་གི་འདུག་ར། འོ་དེ་འདྲ་བྱས་ནས་ད་དེ་ང་ཚོ་གཟུགས་པོ་ལ་ཧ་ཅང་གལ་ཆེན་པོ་རེད། གཟུགས་པོ་ཐང་པོ། ད་ཆུ་ལབ་དུས་ཚང་མ་ལ་ཆུ་གཅིག་པོ་མ་ཡིན་པ་དཔེ་ཆ་བཞག་ན་ང་ཚོ་གི་ཇ་འཐུང་ན་འགྲིག་གི་ར། ད་བཏུང་ཡ་གི་ནང་ནས་ཡག་ཤོས་དེ་ཚོ་དཔེར་ན་ང་ཚོ་གི་ཇ་གི་རིགས། དེ་ནས་ཆུ་གི་རིགས། དེ་ནས་ང་ཚོ་གི་མངར་མོ་མེད་རྒྱུ་གི་བཏུང་ཡ་དེ་ཚོ་ཡག་པོ་ཡོད་རེད་ཟེར་གི་འདུག་ར། དེ་ནས་ང་ཚོ་གི་ག་རེ་ལ་དཔེར་ན་ལུམ་བུ་གི་ཆུ་དེ་འདྲ་ཡོད་བ། འོ་དེ་ཚོ་དང་ད་དེ་ཚོ་དཔེ་ཡག་པོ་བརྩི་གི་འདུག་ར། ན་རྡོག་རྡོག་དེ་ཆུ་གི་རིགས་བཏུང་བ་རིགས་དེ་ང་ཚོ་ཉི་མ་གཅིག་ལ་ལི་ཊར་2ནས་ལི་ཊར་3བར་དུ་དེ་འཐུང་ན་འགྲིག་གི་ས་རེད་ར། འདི་ནས་གལ་སྲིད་ང་ཚོ་གཟུགས་པོའི་ནང་ལ་ཆུ་གིས་མ་འདང་བ་ཡིན་ན་ད་གཟུགས་པོའི་ནང་ང་ཚོ་མགོ་ན་ཡིན་ནོ་དང་ད་མང་པོ་ན་ཚ་མང་པོ་ཡོང་གི་འདུག་ད་བྱེད་དུས་ཙམ་པ་ལ་ང་ཚོ་གཟུགས་པོའི་ནང་ནས་ཆུ་དེ་ད་གཟུགས་པོའི་ནང་གི་སྤྱིར་བཏང་གི་ཆུ་དེ་ད་ག་ཚོད་ཡོད་མེད་དེ་ཤེས་དགོས་པ་དཔེ་གལ་ཆེན་པོ་རེད་ཟེར་གི་འདུག་ར། འདི་བརྟག་ཡག་གི་ཆེད་དུ་འདི་ལ་ངས་བཞག་ཤོག་ད་སོ་སོ་གི་གཅིན་པ་གི་ཁ་དོག་ལ་བལྟས་ན་སོ་སོ་གི་གཟུགས་པོའི་ནང་ལ་ཆུ་མང་ཉུང་དེ་ཧ་གོ་གི་རེད་ཟེར་གི་འདུག་ར། དཔེ་ཆ་བཞག་ན་ཁྱོད་རང་གི་གཅིན་པ་གི་མདོག་དེ་ད་སེར་སྐྱ་འདྲ་བོ་ཡིན་པ་ཡིན་ན། ད་འགྲིག་བསྡད་ཡོད་རེད། ཆུ་མང་པོ་ཡོད། དེ་ནས་ག་ལེ་ག་ལེ་ད་སེར་དཀར་ནའོ་ཆགས། དེ་ནས་འདི་འདྲ་ནའོ་ཆགས་ན་ད་ཆུ་ཚད་ཏག་ཏག་ནའོ་རེད། ད་འདི་ཚོ་ཚང་མ་ཆུ་ཚད་ཏག་ཏག་ནའོ་རེད། བར་དུ་ཅིག་ལ་ཏོག་ཙམ་ད་ སུན་ཁྲག་ཏོག་ཙམ་ཕར་ད་ག་རེ་ག་རེ་འགྲོ་ཡ་ཡིན་ན་དེ་ནི་ཁྱོད་གཟུགས་པོའི་ནང་ཆུ་ཏོག་ཉུང་ཉུང་ཆགས་ཀྱི་རེད། བར་དུ་གཅིག་ལ་ནག་པོ་ནང་ཆགས། དེ་ནི་ག་འདི་ལ་སྨུག་པོ་ནང་ཆགས། དེ་ནི་ནག་པོ་ནང་ཆགས། ད་སྨུག་པོ་དང་ནག་པོ་ཆགས་དུས་ཙམ་པ་ལ་ཁྱོད་གཟུགས་པོའི་ནང་ཆུ་ཧ་ཅང་ཉུང་ཉུང་ཆགས་ཀྱི་རེད། འདིའི་སྐབས་སུ་ད་ཁྱོད་རང་གིས་ཆུ་མང་པོ་འཐུང་ཡ་དང་དེ་འདྲ་གལ་ཆེན་པོ་རེད་ཟེར་གི་འདུག་ར། ད་རྡོག་རྡོག་དེ་ཁྱོད་རང་གི་གཟུགས་པོའི་ནང་ལ་ཆུ་མང་ཉུང་ཡོད། ཁྱོད་རང་གི་གཅིན་པ་ལ་ལྟ་ད་ར། གཅིན་པ་གི་མདོག་དེ་སེར་པོ་ནང་ཡིན་ན་ད་ཁྱོད་རང་གི་ཏག་ཏག་ཡོད་ཡ་རེད། ད་ཆུ་གི་མང་ཉུང་དེ། གལ་སྲིད་གཅིན་པ་མདོག་དེ་ཏོག་ཙམ་འགྱུར་བ་ནང་འགྲོ་དུས་ན། འོ་དེ་ནས་ཁྱོད་རང་གི་དེ་ལ་དཔག་པའི་ཆུ་འཐུང་ཡ་ནང་དེ་འདྲ་བྱེད་དགོས་རེད་ཟེར་གི་འདུག་ར། འོ་ད་དུ་བར་དུ་ད་ངས་ད་ལྟ་ཞུ་དགོས་ཡ་དེ་ཕལ་ཆེར་ཚར་སོང་ར། ད་ནི་ད་དྲི་བ་དྲིས་ལན་ཡིན་ད། ད་ངས་སྒང་ནས་མང་པོ་ཞིག་ཞུས་ཡོད་རེད། ད་སྤྱིར་བཏང་སྨན་གཞུང་ནས་བཤད་སྟངས་ཀྱི་ད་བསྡུས་བསྡུས་ནང་ཞུས་ཡིན། ད་ནི་ཚན་རིག་དང་འདི་སྒང་ནས་དེ་ཞུས་ཡིན་པ། ད་དེ་ཏོག་ཙམ་མགྱོགས་པོ་ནང་འགྲོ་བཞག་ཡིན། ངས་ཕྱོགས་གཅིག་ནས་ཚང་མ་ཅིག་བསྟན་བཞག་ན། དེ་རྗེས་ནས་ཡང་སོ་སོ་གི་ད་ཁྱོད་རང་ཚོ་ད་ལྟ་ཆོག་གི་ར། གཞན་ཡར་མར་ར། ད་ནི་དེང་དུས་ཀྱི་ཉམས་ཞིབ་སྒང་ནས་ཞུས་ཡིན་ན་སྤྱིར་བཏང་གི་ཁ་ལག་ནང་ནས་ཡག་ཤོས་ནང་ད་ཁོ་ཚོ་གི་ང་ཚོ་གི་ད་འདི་ལབ་གི་འདུག་ཁོ་ཚོ་ཝེ་གན་ལབ་གི་འདུག་ཝེ་གན་ལབ་དུས་ཙམ་པ་ལ་སེམས་ཅན་ལས་མ་ཐོན་པ། དཔེར་ན་ད་རྩི་ཤིང་དང་ད་རྩི་ཤིང་རང་ནས་ཡོང་རྒྱུ་དེ་ཡག་ཤོས་བརྩི་གི་འདུག་ད་དེ་ཚོ་ལྷག་པར་དུ་དེ་འཛམ་གླིང་སྤྱི་ཡོངས་ནས་དཔེ་རྒྱ་ཆེན་པོ་ཞིག་འགྲོ་གི་འདུག་ར། ད་ཤ་གི་རིགས་སྤྱིར་བཏང་མེད་ཡ་གི་ད་དེ་ནང་ནས་སེམས་ཅན་རིགས་ཀྱི་འོ་མ་དང་ད་ཕྱུར་བ་ལ་སོགས་ཚང་མ་མེད་རྒྱུ་གི་ད་ཝེ་གན་ལབ་དེ་དེ་ཚོ་དེང་དུས་ཀྱི་ཆ་ལ་ཡག་པོ་བརྩི་གི་འདུག་ད་འཛམ་གླིང་གི་དེང་དུས་ཀྱི་ཅིག་ཟས་བཅུད་སྐོར་གི་དེབ་སྐད་གྲགས་ཅན་མང་ཆེ་བ་ཅིག་ད་ཝེ་གན་སྐོར་ལ་རེད་འདུག་ར། འོ་དེ་ཚོ་སྐོར་ལ་ངས་ད་དམིགས་བསལ་ད་ཅིག་ཞུ་དགོས་བསམ་སོང་། ད་ཆུ་ཚོད་འདང་མ་སོང་། ད་རྡོག་རྡོག་དེ་འདྲ་ནོ་ཅན། དེ་ནས་རྣམ་པ་ཚོས་ད་དྲི་བ་ག་རེ་ཡོད་ན་ཞུས་ད་ར། དེ་སློབ་ཚན་དང་འབྲེལ་ཡོད་ན་ཞུ་ཐུབ་ན་ཡག་པོ་འདུག་ཨ། ལགས་སོ། ཐུགས་རྗེ་གནང་། རྒན་ལགས་པ་ལགས། ལགས། ང་ཚོས་ཆུ་འཐུང་ཡ་ནང་ལོགས་ལ་ནམ་རྒྱུན་བཙག་ཆུ་དང་བཙག་ཆུ་མ་ཡིན་པ་དང་། ཡང་ན་ཆུ་ཚ་བོ་དང་གྲང་མོ་དེ་ཚོ་ནང་ལས་ཡག་ཤོས་འདྲ་བོ་གང་ཆགས་གོ། འོ་དེ་དཔེ་ཡག་པོ་འདུག་ད་གིན་ངས་ཆུ་གི་སྐོར་དེ་ང་ཚོའི་སྨན་གཞུང་ནས་བཞིན་དུ་དེ་ངས་བཞག་དགོས་དྲན་སོང་། ད་འདི་ནས་མང་དྲགས་འདུག་བཞག་མེད་ར། ང་ཚོའི་སྨན་གཞུང་ནས་སྤྱིར་བཏང་ཆར་བ་གི་ཆུ་དེ་ཡག་ཤོས་རེད་ལབ་བཞག་འདུག་སྤྱིར་བཏང་ང་ཚོ་གི་ཆུ་གི་ནང་ནས་ད་ཆར་བ་གི་ཆུ་ནང་ལ་འདི་ཡོད་མ་རེད། དཔེར་ན་གཏེར་རྫས་ནང་གཅིག་ཡོད་མ་རེད། དཔེར་ན་རྒྱ་མཚོའི་ཆུ་དེ་རླངས་པ་འགྱུར་འགྲོ་དུས་ཙམ་པ་ལ་ཁོ་རང་ནང་གི་རྫས་ཚང་མ་འོག་ལ་ནུབ། ད་ང་ཚོའི་ད་ལྟ་དུག་རྫས་ལ་རག་ལས་གི་ར། དུག་རྫས་ཆེན་པོ་དེ་འོག་ལ་ཉུག་ནས་ད་ཁོ་རང་ཆུ་གཅིག་པུ་ནམ་མཁའ་ལ་འགྲོ་གི་རེད། གཙང་མ་རེད་དེ། ཆུ་གི་ཆར་བ་གི་ཆུ་དེ་གཙང་མ་གཙང་རྐྱང་རེད། ནང་ལ་གཏེར་རྫས་ཡོད་མ་རེད་ར། ད་ནམ་རྒྱུན་ང་ཚོ་གི་ཆུ་ཡག་ཤོས་ནང་འོ་ད་སྤྱིར་བཏང་ཆུ་ཀ་ལ་གི་ཆུ་ཡིན་ན་ཡང་ཁོ་རང་ནང་ལ་གཏེར་རྫས་ཏག་ཏག་ཡོད་ན་དེ་ཏག་ཏག་ཡོད་རེད། དེ་མིན་ན་ང་ཚོས་ནམ་རྒྱུན་ཆུ་གྲྭ་ཚང་འཛག་གི་འདུག་དེ་འདྲ་བོ་འཐུང་ན་ཏག་ཏག་ནང་ཡོད་བ། དེ་ནང་ལ་ཡང་ཁོ་ཚོས་གཏེར་རྫས་ནང་འོ་དང་དེ་འདྲ་བླུགས་བཞག་ཡོད་ར། ཡང་མིན་ན་མཚམས་མཚམས་ཁྱོད་ཚོ་ས་ཆ་གཞན་པ་འགྲོ་ན་སོ་སོའི་ཆར་བ་གི་ཆུ་དེ་འདྲ་འཐུང་གི་ཡིན་ན། ཕྱོགས་གཅིག་ནས་ཁྱོད་རང་གི་བྱེ་མ་ནང་འོ་ཅིག་བླུགས་ད། དཔེར་ན་ཁྱོད་རང་གི་སྣོད་གཅིག་གི་ནང་བྱེ་མ་དང་དེ་ནས་སོལ་བ་གཉིས་བླུགས་བཞག་ཡིན་ན། དེ་ནས་འདིའི་སྒང་ལ་ཆར་བ་ཆུ་དེ་བླུགས་བཞག་ན་ཆུ་གཙང་མ་གཙང་མ་ཆགས་འགྲོ་གི་རེད། ཁོ་རང་འཛག་འགྲོ་གི་རེད་ར། བྱེ་མ་དེ་གིས་ང་ཚོ་ལ་གཏེར་རྫས་རག་གི་ཡོད་རེད། སོལ་བ་ལ་སོགས་ཆུ་གི་ནང་གི་གཟུགས་ངན་པ་གི་དུག་ཚོ་སེལ་འགྲོ་གི་རེད། ད་རྡོག་རྡོག་དེ་རེད། ནམ་རྒྱུན་ང་ཚོ་གི་ཆུ་ཡག་ཤོས་དེ་ད་རང་བྱུང་ཁམས་ཀྱི་ཆུ་གཙང་མ་དེ་ཡག་པོ་བརྩི་གི་ར། ད་དེང་དུས་ཆ་ལ་ད་སྤྱིར་བཏང་ཁོར་ཡུག་གི་འབག་བཙོག་བྱེད་དུས་ཙམ་པ་ལ་ཆུ་ཚང་མ་དེ་འདྲ་ཆགས་དུས་ཙམ་པ་ལ་ད་ང་ཚོ་གི་ཆུ་ཡག་ཤོས་ནང་འོ་ད་དེ་འཛག་ཆུ་དང་དེ་ནས་ལྷག་པར་དུ་ཆུ་ཀ་ལ་ཡག་པོ་ད་དཔེར་ན་རྡ་རམ་ས་འདྲ་བོ་ན་ཆུ་དཔེ་ཡག་པོ་འདུག་ལྷོ་ཕྱོགས་ཀྱི་ཆུ་ནང་ང་ཚོ་གི་ཆུ་བསྐོལ་དུས་ཙམ་པ་ལ་འོག་ལ་དགའ་བོ་མང་བོ་ཉུག་ཡོང་གི་འདུག་དེ་ནང་ལོགས་ལ་ཡག་ཁོར་དེ་རྫས་གཞན་པ་ཡོད་རྟགས་ནང་ཆགས་ཀྱི་རེད་ར། དེ་ཚོ་ན་ཧ་ཅང་དེ་ཤུགས་ཆེན་པོ་བསྐོལ་ན་ཡག་པོ། བསྐོལ་ནས་འཐུང་ཤག་ན་ཡག་པོ་འདུག་གཏེར་རྫས་མིན་ན་ང་ཚོ་ཆུ་གི་ནང་བྱེ་མ་བླུགས་ན་ཡང་གཏེར་རྫས་རག་གི་རེད་ང་ཚོ་ལ། འོ་དེ་འདྲ་ནོ་ཅི་རེད་ད་ཆུ་གི་སྐོར་ལ། ཆུ་ཚ་བོ་དང་གྲང་མོ་རེད། དགོངས་དག་གོ་དེ་ཅི་ཆུ་ཚ་བོ་དང་གྲང་མོ་དེ་ད་གྲང་མོ་ཧ་ཅང་གྲང་མོ་གྲང་མོ་མ་འཐུང་ན་ཡག་པོ་འདུག་ར། སྤྱིར་བཏང་གི་ཧ་ཅང་གྲང་མོ་ཁ་ཅིག་དང་གྲང་མོ་ནང་ལ་དང་ཆུ་འཁྱག་པ་བླུག་གི་འདུག་དེ་ཚོ་ད་གཟུགས་པོ་ལ་ཤོར་གནོད་གི་རེད། ད་ཆུ་ཚ་བོ་དེ་ཡག་པོ་ཡོད། ད་ཆུ་ཚ་བོ་ཚ་རྐྱང་ཡང་ཡག་པོ་མི་འདུག་ད་དྲོ་མ་འཇམ་ནོ་འཐུང་ན་སྤྱིར་བཏང་ཁུ་ར། ད་ནི་དེ་ཟི་མར་བཞག་ད་ནི་དྲོ་མ་འཇམ་ནས་འཐུང་དེ་ན། ལྷག་པར་དུ་ང་ཚོ་སྨན་གཞུང་ནས་ཞུ་རྒྱུ་བྱས་ན་ཆུ་ཁོལ་ལས་དེ་ང་ཚོ་ཆམ་པ་ལ་སོགས་པ་དང་དེ་འདྲ་གཉན་རིམས་མང་པོ་ཅིག་ཆུ་ཁོལ་མ་དེ་གི་ད་ཕར་འཇོམས་གི་འདུག་འོ་ད་ཆུ་གྲང་མོ་གྲང་རྐྱང་དེ་གཟུགས་པོ་ལ་ཞེ་དྲག་ཡག་པོ་ཡོད་ས་མ་རེད། ལགས་སོ། ལགས་སོ། ཨོ་རྒན་ལགས། དྲི་བ་བཏང་མཁན་ཡོད་པ་ཡིན་ན། གལ་སྲིད་དྲི་བ་དེ་ཡང་སོ་སོ་གིས་བཤད་མ་ཐུབ་པ་འགྲོ་བ་ཡིན་ན་འདི་འོག་ལ་དྲི་བ་འདྲི་ས་ཅིག་འདུག་འདི་ནང་ལ་བཏང་བཞག་ན་འགྲིག་གི་རེད། ཨོ་དེ་རེད། ད་ལྟ་ལམ་ཁ་གཉིས་ཀྱི་ག་རེ་བརྒྱུད་ཅིག་བཏང་ན་འགྲིག་གི་རེད་ཞུ་ཡ་ཡིན། ལགས་སོ། ཡ་ཡ་སུ་ཡིན། ད་བདེ་སྐྱིད་ལགས་སུ་ཡིན། ཨོ་རྒན་ལགས། རྒན་སེར་དེ་གང་ལ་ཕན་གོ་རེད། ཨ་ནི་ཁོ་གནོད་ས་འགྲོ་ག་འདྲ་ཡོད་རེད་དེ་ཅིག་གསུངས། གོང་དང་གོང་མ་སོང་། ཨོ་རྒན་སེར་ལ་ཅིག་འདུག་ཨ་ལས་རྒན་སེར་ལ་ ང་ཚོ་ཕན་ས་གང་ཡོད་རེད། གནོད་ས་གང་། ད་སྤྱིར་བཏང་ད་ནི་ང་ཚོ་རྒན་མོ་ལ་དེ་ཡང་ཡག་སྤྱིར་བཏང་ང་ཚོ་གཟུགས་པོ་ལ་དྲོད་རྒྱས་ལ་བྱེད་ཀྱི་འདུག་ང་ཚོ་སྨན་གཞུང་ནས་ད་ལྟ་དྲོད་གཟུགས་པོ་ལ་དྲོད་རྒྱས་ན་འོ་དང་དེ་འདྲ་ཕན་གི་འདུག་དེ་ནི་ང་ཚོ་གི་ཕྱོགས་གཅིག་ནས་ཡང་ང་ཚོ་གི་འགོས་ནད་ན་འོ་དང་དེ་འདྲ་ཡང་འགོག་ཡ་ལ་ཕན་གི་འདུག་དེ་ད་ལྟ་ང་ཚོ་ནད་ཡམས་སྐབས་འདྲ་བས་ན་ང་ཚོ་ཆུ་ཚ་བོ་ནང་ལ་ཚོ་རྒན་མོ་དང་ད་ནི་ད་ལྟ་རློན་པོ་གི་ཆུ་ནང་བླུགས་བཏང་ཡིན་ན་ང་ཚོ་ལ་ཕན་གི་ཡོད་རེད། ད་ནི་ང་ཚོ་གི་སྒོག་པ་དེ་འདྲ་ཡང་མཚམས་མཚམས་སྒོག་པ་རྗེན་པ་དེ་ཟ་དེ་ན་ཡང་ནད་ཡམས་ན་འོ་དང་དེ་འདྲ་ཡང་ག་ལ་གོ་ནད་ཡམས་གཉན་སྲིན་དེ་འདྲ་འགོག་གི་འདྲ་རྡོག་རྡོག་དེ། ལགས་སོ། རྒན་ལགས་པ་རྒན་མོ་གསུངས་མ་སོང་། རྒན་སེར་གསུངས་སོང་རྒན། རྒན་སེར། རྒན་སེར་ཁ་ལག་ནང་ལ་སེར་པོ་ཞིག་བླུག་གི་ཡོད་བ། རྒན་སེར། ཨ་ལས་རྒན་སེར་ཡིན་རྒྱུ་ཁོ་རྒན་མོ་གི་བཟོ་རྒྱུ་རེད། ད་ཡིན་རྒྱུ་དེ་ཁོ་ག་བ་ཐོན་རྒྱུ་རེད་ཟེར་གི་ཡོད། དེ་ངས་ཏག་ཏག་ཅིག་ཧ་གོ་མ་སོང་ར། ཁོ་རང་དེ་དང་རབ་དགའ་ཁྱོད་ཚོས་གསུངས་དང་ཤེས་ན་ངས་ཧ་གོ་མ་སོང་། དེ་ལྟོ་ཁོ་རྒན་མོ་གི་བཟོ་རྒྱུ་རེད། རྒྱུ་རྒན་མོ་གི་ཐག་ནི་ཞིབ་ཞིབ་བཟོ་རྒྱུ་ར་ད་རྡོག་རྡོག་དེ། སྒྲུབ་མེ། སྤྱིར་བཏང་ང་ཚོ་མེ་གཞུང་ནི་སྒྲུབ་མེ་རེད། དགའ་མོ་ལབ་དེ་སྒྲུབ་མེ་རེད། ད་སྤྱིར་བཏང་ང་ཚོ་མེ་ང་ཚོ་མེ་ཚ་བ་མེ་ང་ཚོ་མེ་སྦུ་བུ་ལེན་དོ་ཡོད་ཕོ་བ་རིག་དོ་ད་ང་ཚོ་མེ་ཚ་བ་གསུམ་ཡོད་སེམས་ཁྲལ་ནང་ནི་འདི་གི་ཁོ་ཚ་བ་གི་མེ་ཆགས་དོ་རེད། ལགས་སོ། ཨོ་ལགས་སོ་ཁོ། ཡིན་པ་ཡོད། ཨོ་རྒན་ལགས་འདི་དགའ་མོ་དང་དགའ་སེ་གཉིས་གཅིག་པ་ཡིན་མིན་ཕལ་ཆེར་ཧ་གོ་མ་སོང་། ད་གང་ཡིན་ཟེར་ན་དགའ་སེ་དེ་ཁོ་རང་ཡང་དེ་སྡེ་ཚན་ལོགས་ཀ་འདྲ་བོ་ཅིག་བརྩི་གི་འདུག་ལགས་སོ། སྤྱིར་བཏང་ང་ཚོ་ནང་ལོགས་རྩི་ཤིང་འདྲ་བོ་ལོགས་ཀ་བརྩི་གི་འདུག་ལགས་སོ་ལགས་སོ། སྤྱིར་བཏང་དགའ་མོ་ལ་རིགས་མང་པོ་ཡོད་ད། ང་ཚོ་ནམ་རྒྱུན་ཁ་སྐད་ལ་དགའ་མོ་ལབ་དང་དགའ་སེར་ལབ་མདོག་གི་ཁ་ནས་བཤད་གི་འདུག་མདོག་སྨུག་པོ་དེ་ལ་ང་ཚོ་དགའ་མོ་ལབ་དགོས། མདོག་དེ་ནི་མདོག་སེར་པོ་དེ་ལ་དགའ་སེར་ལབ་དགོས། མདོག་སྐྱ་བོ་དེ་ལ་ང་ཚོ་དགའ་སྐྱ་ལབ་དགོས། དགའ་མོ་ལ་རིགས་མང་པོ་ཡོད་ད། དགའ་སྐྱ་ལབ་ནོ་དགའ་མོ་ལབ་ནོ་དགའ་སེར་ལབ་མང་པོ་འདུག་ཡིན་ན་ད་མང་ཆེ་གི་ནུ་ཊི་རི་ཤན་གཅིག་པ་ཡིན་ན་ཧ་གོ་མ་སོང་ད་དེ་ཡང་། གང་ལྟར་དེང་སང་ང་ཚོ་ཁ་ལག་ནང་ལ་བླུགས་ཡས་སེར་པོ་ཞིག་འདུག་དགའ་སེ་དགའ་སེ་ཟེར་ཏེ། ལོ་ཡོད་འདུག་འདི་ཡིན་ན། འདི་ཡིན་ན་ང་ཚོ་དེ་འདྲ་ནད་འགོག་མ་ལག་ལ་ཕན་གྱི་རེད་ཟེར་གི་འདུག་ཕྱོགས་གཅིག་ནས། ལགས་སོ་དེ་ལགས་སོ་ཡ། ཕྱོགས་གཅིག་ནས་ང་ཚོ་ན་ཚ་ཨ་ནི་དཔེར་ན་ཀེན་སར་དང་འདི་རིགས་དེ་ཚོ་ལ་ཡང་ཨ་ནི་ཁོ་དཔེ་ཕན་གྱི་ཡོད་རེད་ཟེར་གི་འདུག་ད་ཡང་ཁོ་རང་གི་ཕན་གྱི་ཡོད་ན་ཕན་སྟངས་དང་གཅིག་ལ་ཡ་ཞུ་བ་ལ་ཕན་སྟངས་ཕན་ལུགས་ཕན་སྟངས་ག་འདྲས་རེད། ཁོ་གཟུགས་པོ་གི་ཆ་ཤས་ག་འདྲས་ཕན་གྱི་ཡོད་རེད་ཟེར་དེ་ང་ཏན་ཏན་ཧ་གོ་མ་སོང་། གང་ལྟར་གཟུགས་པོ་གི་ནད་འགོག་མ་ལག་ལ་ཁོ་ནི་ཁོ་ལ་འོ་རེད་ཕན་ཐོགས་ཞེ་པོ་ཡོད་རེད་ཟེར་ནས་ཞིག་ལབ་ཀྱི་འདུག་ལགས་སོ་ལགས་སོ་ཐུགས་རྗེ་ཆེ། ཡ་ཡ། ཨོ་ལགས་སོ་ལགས་སོ། ལགས་སོ། གོ་གི་འདུག་ངས་དྲི་བ་ཟེར་གི་གོ་གི་འདུག་གོ་གི་འདུག་སོང་ད་གོ་གི་འདུག་ལགས་སོ། རྒན་ལགས་པ་བཀྲ་ཤིས་བདེ་ལེགས། དེ་ནས་ང་ཚོ་ཤ་མུག་ཡོད་པ་གི། ལོ་ཤ་མུག་ང་ཚོའི་ཤ་མུག་ནང་གི་ད་གི་ནི་རྒན་གི་གསུང་ཡ་གི་སྤྲི་རྫས་དང་། དཀར་པོ་མངར་ཆུ་དང་ནི་ད་ནང་གི་ག་རེ་གོ་སི་ཤིལ་ཟེར་བ་དེ་དེ་ཚོ་ནི་ཤ་མུག་ནང་གི་ག་རེ་ག་རེ་རག་གི་ཡོད། ལགས་སོ། ཤ་མུག་ནང་ནི་ང་ཚོ་ལ་སྤྲི་རྫས་རག་གོ་རེད། སྤྲི་རྫས་པྲོ་ཊིན་ཡག་པོ་ཡོད་རེད་ཤ་མུག་ལ། ཤ་མུག་ཡག་པོ་ཡོད་རེད། ཤ་མུག་ཁ་ལག་དཔེ་ཡག་པོ་ཅིག་རེད། ཤ་མུག་ད་ངས་བྲིས་མེད་ཡ། ཅིག་བྲིས་ཡ་བརྗེད་འདུག་ཤ་མུག་དེ་ཁ་ལག་ཡག་པོ་རེད་ད། ཁོ་ད་སྤྱིར་བཏང་དེ་ཚོ་རྫས་མ་བརྒྱབ་ས་དེ་ན་ཡིན་ན་རྫས་རྒྱག་རྒྱུ་ཡིན་ན་ཡག་པོ་ཡོད་མ། རྫས་མ་རྒྱག་ས་ད་ད་ཁ་ཤས་དགའ་མོ་སྐམ་ནས་ང་ཚོ་བཙོང་གི་འདུག་དེ། ཤ་མུག་སྐམ་རྒྱུ་དེ་ཚོ་དང་པོ་ཁ་ཤས་རྫས་རྒྱག་ནས་སྐམ་གི་འདུག་དེ་ཡག་པོ་ཡོད་མ། རྫས་མ་རྒྱག་རྒྱུ་སྐམ་རྒྱུ་དེ་ན་ཡག་པོ་ཡོད་རེད། ཁོ་ར་ཆུ་གི་ནང་ན་དང་པོ་གཙང་མ་འཁྲུད་དེ་ནས་ཁོ་ཁུ་བ་དེ་འཐུང་ན་ཡག་པོ་ཡོད་རེད་ར། ད་རྫས་ཡོད་རྒྱུ་ན་ཡག་པོ་ཡོད་མ་རེད། སྤྱིར་བཏང་དགའ་མོའི་ནང་ལ་སྤྲི་རྫས་ཡག་པོ་ཡོད་རེད། དཀར་པོ་ ཤ་མུག་དེ་སྐམ་པོ་ནས། ལོ། ཤ་མུག་སྐམ་པོ་དེ་དང་པོ་ང་ཚོ་ཚོང་ཁང་ནང་ང་ཚུར་ཉོས་ཡོང་དུས་ཙམ་པ་ལ་ཁོ་རང་རྒྱུན་རིང་པོ་འགྲོ་སྦངས་ནས་སྦངས་བཞག་དུས་ཙམ་པ་ཁོ་རང་ཁུ་བ་སེར་པོ་འགྲོ་དེ་ནས་བབས་ཡོད་མི་འདུག་ལ། འདུག་འདུག་ཨང་། ཨོ་དེ་ཡོང་བ་དེ་ཕར་སྒོར་བཞག་ན་ཡག་རེད། ད་ནི་དེ་ང་ཚོ་དེ་ས་ཆེན་འགྲོ་དེ་ནས་ཟས་ཚར་དུས་ད་ནང་བ་བཀོག་ཏུ་བརྒྱབ་ནས། ད་ལྟ་ངས་བཤད་བཞིན་པ་སྤྱིར་བཏང་དེ་ཡག་པོ་ཡོད་རེད། ཁ་མུག་ད་གཙོ་བོ་དགའ་མོ་དང་པོ་བཟོ་སྟངས་དེ་ལ་རག་ལས་ཀྱི་རེད། ད་ཁ་ཤས་ཀྱི་ངོས་ནས་ཁོ་རང་ད་དགའ་མོ་རང་དང་པོ་ལེན་ཐུབ། དེ་ནས་ད་ག་རང་ཉི་མ་ལ་སྐམ་ནས་ར་ནང་རྫས་ནང་གཅིག་ག་མ་བརྒྱབ་སྐམ་འཇོག་རྒྱུ་དེ་ན་དཔེ་ཡག་པོ་ཡོད་རེད། བཏང་ནས་ར་འགྲིག་དེ་ཡོད་རེད། ཁ་ཤས་ནང་ལ་ཡང་རྫས་ནང་བརྒྱབ་ནས་མ་ལས་ཀྱི་ཆེད་དུ་རྒྱག་གི་འདུག་དེ་ཡག་པོ་ཡོད། དཔེར་ན་ང་ཚོ་གི་དེ་ཤེལ་དམ་ནང་ལ་བཞག་བཞག་ཡོད་འདུག་དབུགས་བརྒྱབ་ནས། ཤེལ་དམ་དང་ང་འགྱིག་དམ་ནང་ལ་དེ་ཤ་མུག་ཅིག་འདུག་དེ་ཚོ་ནང་ལ་རྫས་དེ་ཁོ་འཕྲོ་བརླག་མ་འདྲ་རྫས་བརྒྱབ་ཡོད། དེ་ནང་ལ་རྫས་ཡོད་ར། ད་ང་སྐམ་པོ་རིགས་དེ་མང་ཆེ་ད་རྫས་ཡོད་མ་རེད། ཁྱོད་རང་གིས་དང་པོ་ཡག་པོ་འཁྲུད། དེ་ནས་ཆུ་ནང་ལ་སྦངས། དེ་ནས་ཁུ་བ་དེ་ང་ནམ་རྒྱུན་དེ་གཅིག་ཡོད་ད། ཡག་པོ་འཁྲུད་ནས་ཁུ་བ་དེ་ད་ག་རང་ཐིགས་པ་ནང་བླུགས་བཞག་ཡོད་ད། དེ་ཡག་པོ་ཡོད་རེད། རྒན་ལགས་པ་ལགས། རྒན་ལགས་པ་ལགས། དེ་དྲི་བ་ཅིག་སླེབས་འདུག་ད། ཆུ་གྲང་མོ་གེ་སི་རིགས་འཐུང་། ཆུ་གྲང་མོ་གེ་སི་རིགས་འཐུང་ན་ཆག་པ་ལུག་པ་གཉིས་ལ་ཕན་ནུས་ཀྱི་ཁྱད་པར་ག་རེ་ཡོད་རེད། དེ་ཧ་གོ་མ་སོང་ད། ཁྱོད་ཚོས་ཧ་གོ་ཡོད། ཆུ་གྲང་མོ་ནང་ལ་ད་གེ་སི་ཡོད་རྒྱུ་དེ་ར་དེ་སྒང་ལ་ཆག་པ་བླུགས་ན་ད་དེ་ཏག་ཏག་ཧ་གོ་མ་སོང་། སྤྱིར་བཏང་ང་ཚོ་གི་ཆུ་བོ་རིགས་ནང་གེ་སི་ཡོད་རྒྱུ་བརྩི་གི་མི་འདུག་ར། ལོ། རྒན་ལགས་པ་ལགས། ལགས་སོ། རྒན་ལགས་པ་ལགས། སོང་སོང་ད་སོང་ད་གོ་གི་འདུག་རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སོང་ད་གོ་གི་འདུག་རྒན་ལགས་ད་ང་ཚོ་ཤིང་ཏོག་ཡོད་རྒན་ཤིང་ཏོག་ཤིང་ཏོག་ཡོད་རེད་ཧ། ཨ་ལས་ཤིང་ཏོག་དེ་ད་ཁ་ཤས་ཀྱིས་ནི་ཞལ་ལག་མ་མཆོད་སྔོན་དུ་ཟ་ཤིང་ཏོག་ཡག་ཡག་རེད། ཞལ་ལག་ཚ་ཡི་ཆུ་གུ་དེ་ལ་ཤིང་ཏོག་ཟ་ན་ཕན་གྱི་མ་རེད་པས་གནོད་གི་རེད་ཟེར་དེ་འདྲས་གསུངས་ཡོད་འདུག་ར་ལ། ལོ། ལགས་སོ། དེ་ག་འདྲས་འགྲོ་ནི་ཞལ་ལག་ནི་མ་མཆོད་སྔོན་དུ་ཤིང་ཏོག་ཟ་ཡིན་ན་ཞལ་ལག་མ་མཆོད་སྔོན་དུ་ཟ་དགོས་ཀྱི་རེད། ལགས་སོ། ད་དེ་བཤད་སྟངས་འདྲ་མི་འདྲ་ཅིག་འདུག་སྤྱིར་བཏང་རྒྱ་གར་གྱི་ད་ལྟ་ང་ཚོ་གི་ཨ་ཡུར་ཝེ་དིག་ཁོ་ཚོས་བཤད་ན་འདི་ལ་ཡ་ཅིག་ཁྱོད་ཚོ་གོ་གི་རེད་ཕལ་ཆེར། ཞོགས་ཀའི་ཤིང་ཏོག་གསེར་དང་འདྲ། ཉིན་གུང་ཤིང་ཏོག་དངུལ་དང་འདྲ། དགོང་དག་ཤིང་ཏོག་ལྕགས་དང་འདྲ་ཟེར་རེད་ར། ད་ཤིང་ཏོག་དེ་ཞོགས་པ་ཟ་ན་ཡག་པོ་ཡོད་རེད། གསེར་ནང་བཞིན་རེད་ཟེར། ཉིན་གུང་ཟ་ན་ཡག་པོ་ཡོད་རེད། གསེར་ནང་བཞིན་མ་རེད། དངུལ་ནང་བཞིན་རེད། དགོང་དག་ཟ་ན་ད་ལྟ་ལྕགས་ནང་བཞིན་རེད་ལབ་ཚང་མ་ལ་ཡག་པོ་ཡོད་མ་རེད་ལབ་གི་འདུག་ར། དེ་གཅིག་གཅིག་དེ་ནས་ཤིང་ཏོག་ཟ་ཡ་དེ་ད་ཁ་ལག་གི་སྔོན་དང་རྗེས་ཟ་ཡ་དེ་ངས་ཏན་ཏན་བཤད་མེད་ད། སྤྱིར་བཏང་མང་ཆེ་ཤིང་ཏོག་དེ་ད་དབྱིན་ཇི་དུ་སོང་ན་མང་ཆེ་ཤིང་ཏོག་དེ་རྗེས་ལ་ཟ་གི་འདུག་ཁོ་ཚོས་ཁ་ལག་ཟ་ཚར་ནས་དེ་རྗེས་ལ་ཟ་གི་འདུག་ར། དེ་ཡང་ངས་ཏན་ཏན་ནོ་ཞུ་ཡ་མེད་ད། སྤྱིར་བཏང་རྒྱ་གར་ད་ཨ་ཡུར་ཝེ་དིག་ཁོ་ཚོས་སྲོལ་རྒྱུན་སྐད་ཆ་དེ་འདྲ་བརྗོད་རེད་ད། ཞོགས་ཀའི་ཤིང་ཏོག་གསེར་དང་འདྲ། ཉིན་གུང་ཤིང་ཏོག་དངུལ་དང་འདྲ། དགོང་དག་ཤིང་ཏོག་ལྕགས་དང་འདྲ་ལབ་ཀྱི་ཡོད་རེད། ལགས་སོ། གཞན་པ་གི་རབ་དགའ་དང་ཁོ་ཚོ་སོང་ཡོད་ན་སོང་ད་ར། རབ་དགའ་དང་ཁོ་ཚོ་ཡོད་ན་སོང་ད། རབ་དགའ་དང་དབང་ལྡན་དང་། བ་ལ་དྲི་བ་གཉིས་འདུག་དྲི་བ་འདུག་དྲི་བ་གཉིས་འདུག་འདི་དྲི་བ་དེ་ངས་ཀློག་ཤེས་ཀྱི། ཤིང་ཏོག་གི་ཟས་བཅུད་ལ་ཕན་ཐོགས་ཅི་ཡོད་གསུང་རོགས་བྱེད་ཟེར་གཅིག་དེ། ཨ་ནི་གཉིས་པ་དེ་ཤ་མོ་དེ་གྲང་གཤིས་ལ་ནུས་ཀྱི་འདུག་དེ་ག་རེ་བྱས་ནས་རེད། དྲི་བ་གཉིས་དེ་ཤག་ལགས་སོ། དེ་གི་ད་ངས་ ད་དགོངས་དག་རྒན་ལེགས་པ་ལགས། ད་ལྟ་ང་འདི་པར་འདི་ཅིག་ལབ་སྙིང་བྲོས་སོང་། གང་ཡང་ད་གིན་དྲི་བ་ཞིག་བཏང་སོང་། ཤིང་ཏོག་དེ་ཁ་ལག་གི་སྔོན་ལ་ཟ་དགོས་རེད་རྗེས་ལ་ཟ་དགོས་རེད་ཟེར་སྐད་ཆ་ཞིག་སླེབས་སོང་། ལགས་སོ་ལགས་སོ། འདི་དང་མཉམ་དུ་ཡང་ནམ་རྒྱུན་ཡང་ང་ཚོ་བཤད་ཡས་ཅིག་ལ་ཡང་ཁ་ཤས་མཉམ་དུ་ཆུ་བཏུང་ཡས་དེ་ཡང་ཁ་ཤས་ཀྱིས་ཁ་ལག་ཨ་ནི་ཟ་ཚར་བའི་རྗེས་ལ་ཆུ་བཏུང་དགོས་རེད། ཁ་ལག་ཟ་དུས་མཉམ་དུ་ཆུ་བཏུང་ཡས་ཡོད་མ་རེད་ཟེར་འདྲ་བོ་ད་དེ་འདྲའི་སྐད་ཆ་མང་པོ་བཤད་བཞིན་འདུག་འདི་ཁ་སང་འདི་བ་ང་ཚོ་རྒན་ལགས་ཅིག་ལ་བཀའ་འདྲི་ཞུ་ཡས་འདྲ་བོ་བྱུང་སོང་ར། ལགས་སོ། རྒན་ལགས་ཁོ་རང་གིས་གསུང་ཡས་བྱས་ན་ད་ང་ཚོ་ཏན་ཏན་བདེན་པ་ཡིན་མིན་ཧ་གོ་མ་སོང་། རྒྱུ་མཚན་འདྲ་བོ་མཐོང་སོང་། རྒན་ལགས་ཁོ་རང་གིས་གསུང་ཡས་བྱས་ན། ལགས་སོ། ང་ཚོ་ཆུ་དང་ཁ་ལག་འདི་འདྲ་ལ་ནི་རེད། གང་ལྟར་མཉམ་དུ་ཁ་ནང་ལ་བླུག་ཡས་འདི་ད་ཕོ་བ་ནང་ལ་བླུག་ཡས་འདི་སྔ་ཕྱི་བླུག་ཡས་ཤིག་མ་གཏོགས་ཁོ་ཕོ་བ་ནང་ལ་ཁ་ལག་ཞུ་རེས་དང་དེ་ཚོ་ཆུ་ཚོད་མང་པོ་འགོར་གྱི་ཡོད་རེད་བ། ལགས་སོ། ཁ་ལག་རིགས་མི་འདྲ་མི་འདྲ་བ་ལ་ཕོ་བ་ནང་ཆ་ཚང་བླུག་ཡས་ཅིག་བྱས་ནས་ཆུ་ཚོད་མང་པོ་འགོར་དུས་ཙམ་པ་ལ་ཁོ་ཁ་ལག་ནང་ལོགས་ལ་སྐར་མ་50་ཅིག་གི་སྔ་ཕྱི་ཤོར་ནས་བླུག་པ་ཡིན་ནའི་འགྲོ་ཡས་ཕོ་བ་ནང་ལ་བསྡད་བསམ་པ་མཉམ་པོ་སྐད་རྒྱབ་ནས་བསྡད་བསྡད་ཡོད་རེད། ལགས་སོ། འདི་ལབ་དུས་ཙམ་པ་ལ་ཁོ་ཁ་ལག་གི་སྔོན་ལ་ཟ་ནའི་རེད་རྗེས་ལ་ཟ་ནའི་རེད་ཁྱད་པར་ཅི་ཡང་ཡོད་མ་རེད་ལབ་སོང་། ལགས་སོ། ད་ཡིན་ན་ཡང་ཁོ་ཆུ་ཚོད་མང་པོ་ཅིག་གི་རྗེས་ལ་ཟ་རྒྱུ་ཡོད་ན་ཡང་ཁོ་གནས་ཚུལ་ཁག་ཁག་རེད་ལབ་སོང་། ལགས་སོ། ཡང་འདི་ཡང་སྐད་ཆ་གཉིས་རྒྱུ་མཚན་འདྲ་བོ་ཅིག་མཐོང་སོང་། ང་ཚོ་འདི་ཇོ་ལགས་ཤིག་ནང་བླུགས་ནས་ཁོ་སྔ་ཕྱི་བླུགས་ཡ་མ་གཏོགས་ཡོད་ཚང་མ་ཇོ་ལགས་ནང་ད་ག་གཉིས་ད་ར་རེད། ད་ནི་འདི་གཉིས་འདི། འོན་ཏེ་དེ་འདྲ་བོ་ཅིག་གསུངས་སོང་། འདི་ཤོད་ལ་ངས་འདི་ཅིག་དྲན་སོང་ར། ཆུ་འཐུང་སྟངས་དེ་འདི་འདྲ་ཅིག་འདུག་ཁ་སང་མི་གཅིག་འདུག་ཁོ་ནམ་རྒྱུན་ལུས་རྩལ་དང་འདི་འདྲ་སྐོར་ལ་ཞེ་པོ་དོ་སྣང་ཅིག་འདུག་མི་གཅིག་འདུག་ཁོས་ལབ་ན། ཆུ་འཐུང་སྟངས་དེ་ང་ཚོ་ཆུ་ད་གལ་ཆེན་པོ་ཆུ་འཐུང་སྟངས་དེ་ཡང་ཁོས་ཤེས་ཀྱི་འདུག་ར། ང་ཚོ་ནམ་ཆུ་འཐུང་དུས་ན་དཔེ་ཁབ་ཏིག་ཨ་འདྲས་ཀྱིས་ནི་ད་ཁབ་ཏིག་དབུགས་ཏིབ་ཅིག་ལ་འཐུང་གི་ཡོད་པ་དེ་དཔེ་གནོད་ཀྱི་རེད་ཟེར་གི་འདུག་གཟུགས་པོ་ལ། ཆུ་འཐུང་ན་ཡང་ཁམ་བུ་གང་འཐུང་ཡང་བཞག་ཁམ་བུ་ཁམ་བུ་ནང་ག་ལེ་ག་ལེ་འཐུང་ཡ་གལ་ཆེན་པོ་རེད་ཟེར་གི་འདུག་དེ་ཁོས་ལབ་རྒྱུ་བྱས་ན་ཁ་ལག་ཆུ་འཐུང་ཡ་དེ་ཁ་ལག་མཉམ་དུ་མཉམ་དུ་འཐུང་ཟེར་ར། ཆུ་གི་སྔོན་དང་རྗེས་དམིགས་བསལ་མ་ཡིན་པ་ཅིག་ཁ་ལག་ཏོག་ཙམ་ཟ་ཡང་ཆུ་ཏོག་ཙམ་འཐུང་ཁ་ལག་ཟ་ཆུ་འཐུང་དེ་འདྲས་བྱས་ན་ཕན་གི་རེད་ཟེར། དེ་ཁོ་རང་གཟི་བརྗིད་རང་སྒང་ལ་ཉམས་ཞིབ་བྱས་དེ་མི་ཅིག་འདུག་ར། ད་ལྟ་དེ་ཁོ་རང་མིང་ལ་ག་རེ་རེད་གོ། ད་མིང་དེ་ཁ་བརྗེད་བྱ་ད་རྡོག་རྡོག་དེ་ཁོ་གི་དེ་བཤད་གི་འདུག་ཡང་། ལགས་སོ། དེ་ནི་འོ་དེ་ང་དྲི་བ་ག་རེ་ལབ་སོང་། ནང་ལོགས་ཀྱི་དྲི་བ་དེ་ངས་དེ་ལ་ཞུ་རོགས་བྱེད། ཨ་ལས་ཤིང་ཏོག་ག་རེ་ལ་ཕན་གི་རེད་ལབ་སོང་ལབ་སོང་། ཤ་མོ་དེ་གྲང་གཤིས་ལ་ཕན་གི་རེད། དེ་ནི་ཤིང་ཏོག་གི་ཟས་བཅུད་དང་ཕན་ཡོན་ཅི་རུ་སོ། དེ་ནི་ཆུ་ཚ་བོ་མང་པོ་འཐུང་ན་ཕན་ས་ག་རེ་ཡོད་རེད་ཟེར། ལགས་སོ། དེ་བ་ད་ངས་ལྟ་དགོས། ད་འདི་རེད། ཤིང་ཏོག་རིགས་དེ་འདིར་ད་ང་ཚོས་ད་གིན་ཞུས་ཡིན་པ། ད་ཤིང་ཏོག་དང་ཚལ་གྱི་རིགས་ནང་ལ་ང་ཚོ་ལ་ཀར་བོན་ཧའི་ཌྲེ་ཊི་ལབ་ཡོད་ར། ད་སྤྱིར་བཏང་ཀར་བོན་ཧའི་ཌྲེ་ཊི་ཤིང་ཏོག་དང་དེ་ཚོ་ང་ཚོས་ཀར་བོན་ཧའི་ཌྲེ་ཊི་ནང་ནས་ཡག་ཤོས་ཅིག་བརྩི་དགོས་རེད། ཀར་བོན་ཧའི་ཌྲེ་ཊི་ནང་ནས་ང་ཚོ་གཟུགས་པོ་རྒྱགས་པ་ཆགས་ཡ་དང་གཟུགས་པོ་ལུག་ལུག་ཆགས་ཡ་དེ་ཚོ་མང་ཆེ་ང་ཚོས་འབྲས་དང་གྲོ་ཞིབ་དང་དེ་ཚོ་བརྩི་གི་འདུག་ར། འབྲས་དང་གྲོ་ཞིབ་ཧ་ཅང་མང་པོ་ཟོས་ན་ང་ཚོ་གཟུགས་པོ་ལུག་ལུག་ཆགས་ཡ་རྒྱགས་པ་ཆགས་ཡ་ནང་དེ་བརྩི་གི་འདུག་ད་ཤིང་ཏོག་དང་དེ་ནས་ད་ལྟ་ཚལ་ཏོག་ཡག་པོ་ཤིང་ཏོག་ནང་ནས་ཡང་མངར་མོ་ཧ་ཅང་མང་པོ་ཡོད་ཀྱི་དེ་ཚོ་ཡང་དེ་ཚོ་ཡང་གཟུགས་པོ་ལ་དེ་ཚོ་ཡང་ག་རེ་ལབ་དགོས། ཅི་ནི་དེ་ཚོ་ཡིན་ན་ཡང་དེ་ཚོ་གནོད་ཀྱི་ར། ཅི་ནི་ན་ཚ་ཡིན་ན། ཨོ་དེ་དེང་སང་ང་ཚོས་ཁ་རྩང་དེ་རིང་ང་ཚོ་འདི་ལ་ཕ་ལམ་ལ་བཙོང་ཡ་འདུག་ཕ་ལམ་ལ་དེ་ཡག་པོ་འདུག་ཁོ་གིས་ང་ཚོ་ཁྲག་གི་ནང་གི་ད་ལྟ་གི་མངར་ཚད་དེ་བཅག་གི་འདུག་དེ་ནི་ཁོ་ང་ཚོ་སྙིང་གི་ན་ཚ་དང་དེ་འདྲ་ལ་ཕན་གི་འདུག་ར། ཕ་ལམ་ལ་དེ་ཡག་པོ་འདུག་ར། དེ་ནི་ཤ་མོ་ལ་དེ་གྲང་གཤིས་ལ་ཕན་མི་ཕན་དེ་ངས་ཧ་གོ་མ་སོང་ད། ཤ་མོ་ལ་ད་སྤྱིར་བཏང་གྲང་གཤིས་ལ་དེ་ང་ཚོ་གི་ད་བོད་ཀྱི་སྨན་ནི་བོད་གཞུང་ནི་ང་བོད་ཀྱི་སྨན་གཞུང་ནི་གྲང་གཤིས་ལ་དེ་བཤད་གོ་ར་མ། སྤྱིར་བཏང་ཚན་རིག་དང་དེ་ནི་དམིགས་བསལ་གྱི་གྲང་གཤིས་ལ་དེ་བཤད་གི་མ་རེད་ར། དེ་ལྟར་ཤ་མོ་ལ་གྲང་གཤིས་ལ་གནོད་ལ་དེ་ངས་ཧ་གོ་མ་སོང་། ད་གནོད་གོ་ན་གནོད་སྟངས་དེ་ཚོ་ཚང་མ་ཧ་གོ་མེད་ད། ལགས་སོ། ཨོ་རྒན་ལགས་པ་ལགས། ལགས་སོ། ཨོ་རྒན་ལགས་པ་ལགས། ལགས་སོ། གསུངས་དང་གོ་གི་འདུག་འདི་བཅུད་རྫས་ཀྱི་ག་རེ་ཕན་ནུས་འདྲ་བོ་ག་རེ་ཡོད་རེད་དེ་ཅིག་བཤད་ཡ་ཡིན། བཅུད་རྫས་དེ་གསོལ་བ་ཡིན་ན། བཅུད་རྫས་ལ་གོ་ད་ངས་བཅུད་རྫས་ལ་ཞུས་མེད་ད། བཅུད་རྫས་ཡོད་བ། བཅུད་རྫས་ང་ཚོ་དུས་རྒྱུན་བཅུད་རྫས་མོག་མོག་ཡོད་བ། བཅུད་ཚལ་ལ་ཡིན་པས། ལགས་སོ། བཅུད་ཚལ་ལ་ཡིན་པས། བཅུད་ཚལ་ལ་དེ་ཅོ་རུང་ཧ་གོ་མ་སོང་ད། ཁྱོད་ཚོ་ཤེས་ཉིན་ན་ཤེས་ཏེ། བཅུད་ཚལ་ལ་སྤྱིར་བཏང་ཡག་པོ་འདུག་ར། སྤྱིར་བཏང་སྒོག་པ་རིགས་ནང་རེད། ཁོ་ཁྱོད་ཚོ་ཡིན་གཅིག་མིན་གཅིག་ལེན་དགོས་ན་ངས་ད་ལྟ་འདི་ལ་འཚོལ་ན་འགྲིག་གོ་རེད། ཁྱོད་ཡིན་གཅིག་མིན་གཅིག་ལེན་དགོས་ན་ལེན་ཆོག་ད་ངས་འདི་གར་ཆི། ད་ལྟ་འདི་རེད་བ་གི། བཅུད་རྫས་ནང་ལོགས་ལ་ད་ལྟ་ང་ཚོ་ལྕགས་རྫས་ཅིག་ཡོད་རེད་བ། ཨ་ལེ་ཨའི་རན་ཡོད་རེད། བདེན་པ་བདེན་པ། ཨའི་རན་མང་པོ་ཡོད་རེད་བ། ཨའི་རན་ཡོད་ས་འདི་གི་བྱས་ནས་ད་ང་ཚོ་གི་ཁྲག་ནང་ལོགས་ལ་འདི་ལྕགས་རྫས་དེ་མང་པོ་དགོས་དགོས་རེད། འདི་ཡིན་ཙང་འདི་ལ་ཡག་པོ་ཡོད་རེད་དོ། ལགས་སོ། དེ་ཅི་དུས་འདི་རེད། ད་འོན་ཏེ་སོང་སོང་། ད་ལྟ་ང་ཚོ་གཟུགས་པོ་ལ་ཨའི་རན་ལབ་ཡ་དང་ད་ལྟ་ཟངས་ལབ་ཡ་དང་ལྕགས་དེ་ཚོ་དེ་རག་ཁག་པོ་ཡོད་རེད། ད་ནམ་རྒྱུན་གཟུགས་ཀྱི་ནང་ནས་ད་ལྟ་བཅུད་ཚལ་ནང་ནས་ཨའི་རན་ཡོད་ན་ང་ཚོ་གི་ཀླད་པ་ལ་ཕན་གི་རེད། ད་ཨའི་རན་དང་དེ་ནས་ད་ལྟ་ཟངས་ལབ་ཡ་དང་དེ་ནས་ལྕགས་རྫས་དང་དེ་ཚོ་ང་ཚོ་ཀླད་པ་ལ་དཔེ་ཕན་གི་ཡོད་ར། དེ་ཅི་དུས་ཙམ་པ་ལ་བཅུད་ཚལ་ནང་ཨའི་རན་ཡོད་ན་ང་ཚོ་ཀླད་པ་ལ་ཕན་གི་རེད། དེ་བཅུད་ཚལ་ཨིན་ཇི་ནང་ལ་ག་རེ་འོ། ཆབ་ལབ་དེ་རེད། ཆབ། ཆབ། ཨ་ལེ་ལེ། ཆབ་ཟེར་ལབ་དེ་རེད། ད་ངས་དེ་ཁེན་སར་ཆགས་སོང་ད་གེ། ཨོ་རབ་འོན་ཏེ། ངས་སི་ལའི་དེ་སེ་བཞག་དོ། སེ་མ་རེད་རྒན། སི་ལའི་མཐོང་གི་འདུག་མཐོང་གི་འདུག་ཁེན་སར་ངས་སི་ལའི་དེ་ཅི་ཅི་བཞག་ག་རེ་ཟ་གི་དེ་དྲི་བ་ནང་ལ་གཅིག་འདུག་རྒན། དགོང་དག་ཁ་ལག་མ་ཟ་ན་ང་ཚོའི་གཟུགས་པོ་ལ་སྐྱོན་འབྱུང་གི་ཡོད་ན་ཟ། ཁ་ལག་མ་ཟ་བསྡད་ན་གཟུགས་པོ་སྐམ་པོ་ཆགས་ལ་ཕན་ཐོགས་འབྱུང་གི་འདུག་ཟ། ལན་ཅིག་གསུང་རོགས་གནང་། ཨོ་དེ་འདིར་ད་འདི་སྐོར་ལ་ཁ་སང་ཁེ་ཉིན་ངས་མང་པོ་ཞིག་བལྟས་ཡིན་ད་ད། ཁ་ལག་ནམ་རྒྱུན་ང་ཚོ་ཁ་ལག་ཉི་མ་གཅིག་དུས་གཅིག་ཟ་དུས་གཉིས་ཟ་དེ་ནས་ཁ་ཤས་གཅིག་མ་ཟ་དེ་ནས་འདུག་འདི་ཚོ་འདི་ལབ་དགོས་འདུག་སྤྱིར་བཏང་ང་ཚོ་ཉི་མ་གཅིག་ལ་ཁ་ལག་ཟ་སྟངས་དེ་ཁོ་ཚོས་བཤད་ཀྱི་འདུག་ད་དེ་ནམ་རྒྱུན་ལུས་རྩལ་ཆེན་པོ་རྩེ་དེ་ཉི་མའི་དུས་སུ་ལབ་ཀྱི་འདུག་ནམ་རྒྱུན་ང་ཚོ་ཁ་ལག་ཟ་སྟངས་དེ་ང་ཚོ་ཐུབ་ཐུབ་ཅིག་ཟ་བསྡད་ཀྱི་འདུག་དེ་མ་རེད། ཁྱོད་རང་གྲོད་ཁོག་ལྟོགས་ན་ཟ་ཟེར། ཁྱོད་རང་གཟུགས་པོ་ཁོ་རང་གི་བར་རོ་ཅིག་ལ་གྲོད་ཁོག་ནང་ནས་སྒྲ་ནོར་བསྒྲགས་ནས་ཁྱོད་རང་གཟུགས་པོ་ཁ་ལག་དགོས་ཟེར་སྒྲ་དེ་གྲགས་ཡོང་གི་རེད། དེ་མ་གཏོགས་ག་དུས་ཡིན་ན་ཅིག་ཟ་བསྡད་ཡོད་མ་རེད་ལབ་ཀྱི་འདུག་ར། དེ་ནི་ང་ཚོ་གི་གཟུགས་པོ་ལ་དཔེ་ཆ་བཞག་ན་ད་ན་ཚ་ནང་དེ་འདྲ་མི་འདྲ་ཡོད་ན་ཁ་ལག་དེ་དཔེར་ན་ད་ཁོ་ཚོས་ད་དབྱིན་ཇི་ཚོས་དེང་སང་འདི་ལབ་གི་འདུག་ང་ཚོས་ད་སྨྱུང་གནས་རེད། ཁོ་ཚོས་སྨྱུང་གནས་དེ་འཕྲོད་བསྟེན་ཆེད་དུ་སྨྱུང་གནས་བསྡད་ཀྱི་འདུག་ཁོ་ཚོས་སྨྱུང་གནས་དེ་ལ་ཁོ་ཚོས་water fast ལབ་ཅིག་དེ་dry fast དེ་ནི་snack fast ལབ་འདི་འདྲ་མང་པོ་འདུག་ར། དཔེར་ན་ཆུ་རྐྱང་པ་འཐུང་བསྡད་ཁ་ལག་གཞན་པ་མ་ཟ་ནས་ཆུ་རྐྱང་རྐྱང་འཐུང་བསྡད་གི་འདི་འདྲ་བསྡད་སྟངས་ཅིག་འདུག་ར། དེ་ནི་ཁ་ལག་གཅིག་ག་མ་ཟ་བསྡད་བསྡད་ཅིག་འདུག་ད་ལྟ་ཁ་ལག་གཅིག་ག་མ་ཟ་ཡ་དང་ཆུ་རྐྱང་པ་འཐུང་བསྡད་ཡ་དེ་ཚོ་ང་ཚོ་གཟུགས་པོ་ལ་དཔེར་ན་སྐྲན་ནད་ན་བ་དང་དེ་ནས་ན་ཚ་ཛ་དྲག་པོ་དཔེར་ན་པགས་པ་ན་ཚ་ཉེན་ཁ་ཅིག་དེ་ཚོ་ཡོད་ན་ཕན་གི་རེད་ཟེར་གི་ཡོད་དེ་ཚོ་ལ་ར། ཨོ་དེ་ཅིག་ཤེས་གི་ཡོད། དེ་ནི་ང་ཚོ་གི་ཁ་ལག་ཟ་ཡ་དེ་ད་ཡིན་གཅིག་མིན་གཅིག་ཁ་ལག་དུས་གཅིག་དུས་གསུམ་ཟ་དགོས་ཡ་ཟེར་ངོ་མ་ང་ཚོ་སྒྲིག་འཛུགས་ནང་བཟོས་རེད་མ་གཏོགས་ཡིན་གཅིག་མིན་གཅིག་གསུམ་ཟ་དགོས་ཡ་ཡོད་མ་རེད་ཟེར་གི་འདུག་ར། དཔེ་ཆ་བཞག་ང་ཚོ་ངོ་མ་བཅོམ་ལྡན་འདས་དགེ་སློང་དེ་ཚོ་ལ་ཉི་མ་གཅིག་ལ་ཁ་ལག་གཉིས་མ་གཏོགས་ང་ཚོ་ཟ་གི་ཡོད་མ་རེད། ཨོ་དེ་ཚོ་ད་སྤྱིར་བཏང་གི་ཁ་ལག་ཉུང་ཉུང་སྤྱིར་བཏང་ཁ་ལག་ཉུང་ཉུང་ཟ་ལབ་ན་གཙོ་བོ་བཅུད་ཆེན་པོ་དང་ཟ་གཞན་པ་དེ་ག་ལབ་དགོས་རེད། ད་གྲངས་ཀ་དེ་ཞེ་དྲག་མང་པོ་ཕལ་ཆེར་ཡིན་སྲིད་ཡིན་པའི་མིན་པའི་བཟོ་ནོ་ཅིག་འདུག་ར། ཨོ་དེ་འདྲ་ནོ་ཅིག་རེད། ད་རྡོག་རྡོག་དེ་ང་ཚོ་ཁ་ལག་བཅག་ན་ཡང་གཟུགས་པོ་ལ་ཞེ་དྲག་ད་ཁ་ཤས་ཞེ་པོ་གནོད་ཀྱི་རེད་དྲན་གི་འདུག་དེ་འདྲ་དམིགས་བསལ་མ་རེད་ཟེར། ད་ང་ཚོ་མཚམས་ལ་ཆུ་རྐྱང་པ་འཐུང་ནས་ཉི་མ་ཁ་ཤས་སྡོད་ཀྱི་འདུག་ཡིན་གྱི་འདུག་ཉི་མ་བདུན་བརྒྱད་དེ་འདྲ་ཆུ་རྐྱང་པ་འཐུང་བསྡད་བསྡད་ཀྱི་འདུག་ར། ཁ་ཤས་ཀྱིས་ད་ང་ཚོ་གི་ཡང་dry ལབ་དུས་ཙམ་པ་ལ་ཁ་ལག་གཅིག་ག་མེད་རྒྱུ་ཆུ་གཅིག་ག་མེད་རྒྱུ་དེ་འདྲ་བསྡད་ཀྱི་འདུག་འོ་ད་ནི་ཁ་ཅིག་དེ་ཚོ་ནི་སྨྱུང་གནས་ཡོད། ཁོ་རང་ཚོ་དགོང་དག་ཁ་ལག་མ་ཟ་ཉི་མ་ཟ་དེ་ཚོ་ལོགས་ཀ་ན་བ་རེད་འདུག་ཡིན་ན་གང་ལྟར་དེ་འདྲ་འདྲ་མི་འདྲ་ཅིག་འདུག་ད་རྡོག་རྡོག་དེ། ཨ་ནི་གཞན་པ་ཡོད། ཤ་མ་ཟ་ན་ག་རེ་གནོད་ཀྱི་འདུག་ས། ག་རེ་གནོད་ཀྱི་འདུག་ལབ་སོང་། ཤ་ཟོས་ན་གནོད་ས་ག་རེ་ཡོད་རེད། ཤ་ཟ་ན་གནོད་ས་ག་རེ་ཡོད་རེད་ལ་ཤ་བ། ད་ཤ་འདི་ལས་རེད། ད་ཤ་ཟ་མ་ཟ་ལ་དེ་གཙོ་བོ་སོ་སོ་གི་གཟི་བརྗིད་སྒང་ནས་བལྟ་ཡ་དེ་རེད་འདུག་ར། ཁྱོད་རང་གི་གལ་སྲིད་ཤ་མ་ཟ་ན་དེའི་ཚབ་ལ་ཁྱོད་རང་གི་ཤ་ད་ལྟ་ང་ཚོ་ལ་ད་ཤ་གི་ནང་ནས་ང་ཚོ་ལ་མང་ཆེ་བ་དེ་སྤྲི་རྫས་རག་གི་ཡོད་ར། པྲོ་ཊིན་རག་གི་ཡོད་ར། དེ་གི་ཁྱོད་རང་ཤ་ཟ་གི་མིན་ན་དེའི་ཚབ་ལ་ད་ཁྱོད་རང་གི་སྲན་མ་གི་རིགས་དང་ད་ལིའི་རིགས་དང་ད་དེ་འདྲ་རིགས་མང་པོ་ཟ་ན་ཁྱད་མ་རེད། ད་ནི་ཁྱོད་རང་གི་ཚལ་གི་རིགས་ནང་ནས་ད་ལྟ་ང་ཚོ་གི་མེ་ཚལ་ལབ་ནོ་དང་པ་ལག་དང་དེ་ཚོ་ཟ་ནས་ད་རྡོག་རྡོག་དེ་ཁྱོད་རང་གལ་སྲིད་ཤ་མ་ཟ་ཡིན་ན་ཤ་གི་ནང་ནས་ང་ཚོ་ལ་རག་རྒྱུ་གི་རྫས་དེ་འདྲ་སྤྲི་རྫས་ལ་སོགས་དེ་མང་ཙམ་གཏོང་དགོས་རེད། དེ་མ་གཏོགས་གཅིག་པ་ནོ་རེད་ར། འདི་ནི་ཤ་དེ་ཟ་ན་དེང་སང་མང་པོ་ཅིག་གིས་ཤ་དེ་ད་འཕྲོད་བསྟེན་སྒང་ནས་ཡག་པོ་བརྩི་གི་མི་འདུག་དེང་སང་སྤྱི་ཡོངས་ཀྱི་ད་ང་ཚོ་གི་དེང་སང་སེམས་ཅན་མང་པོ་ཅིག་གསོ་དགོས་ར། ཁོ་ཚོ་བཟོ་གྲྭ་ནང་ནས་དེ་གསོ་དུས་ཙམ་པ་ལ་ད་ཁོ་ཚོ་གང་ཅི་ཆ་ནས་ད་ཅིག་གནོད་ཀྱི་རེད་ཟེར་གི་འདུག་ར། དེ་ད་གིན་གྱི་གོང་དུ་ཞུས་ཡིན་པ། དེང་སང་འཛམ་གླིང་གི་སྒང་ནས་ཟས་བཅུད་ཡག་ཤོས་དེ་ད་ནི་ཝེ་གན་ལབ་དེ་བརྩི་གི། ཝེ་གན་ལབ་དུས་ཙམ་པ་ལ་ཤ་མེད་ཙམ་དུ་མ་ཟད་ད་སེམས་ཅན་ནི་རིགས་ཀྱི་དཔེར་ན་འོ་མ་དང་ཕྱུར་ར་ལ་སོགས་པ་གཅིག་ག་མེད་རྒྱུ། ད་དཔེར་ན་རྩི་ཤིང་རང་ནས་ཡོང་རྒྱུ་དེ་ད་ཡག་པོ་རེད་ཟེར། ཁ་སང་དེ་རིང་ད་ཨ་རི་འདྲ་བོ་ན་དེ་ཝེ་གན་ལ་དཔེ་ཤུགས་ཆེན་པོ་ཆགས་ཀྱི་འདུག་ཡིན་ན་ཡང་ཁོ་ཚོ་ལ་ཡང་ཆ་རྐྱེན་འདུག་ཕྱོགས་གཅིག་ནས་ཁོ་ཚོས་ཤ་གི་ཚབ་ནང་ཤ་གི་བྲོ་བ་ཡོད་རྒྱུ་དང་དེ་འདྲ་མང་པོ་བཟོས་བཞག་གི་འདུག་ར། ད་དེང་དུས་ཀྱི་སྤྱིར་བཏང་གི་ཉམས་ཞིབ་ཁོངས་ནས་ཤ་ལབ་ཡ་དེ་སྤྱིར་བཏང་གི་འཕྲོད་བསྟེན་ལ་ཏོག་ཙམ་ད་གནོད་ཀྱི་ཡོད་དེ་སྤྱི་ཡོངས་ཀྱི་ཆ་ནས་བཤད་ཀྱི་འདུག་ར། འོ་དེ་འདྲ་ནོ་གི་རེད། ཨ་ལས་ད་ལྟ་རྒན་འདི་ཅི་རེད་འདུག་ད་ལྟ་ང་ཚོ་ཤ་ནང་ལོགས་ལ་ད་ལྟ་རིགས་མི་འདྲ་མང་པོ་ཞིག་འདུག་ས་དེ་གི་རྒན་གྱིས་གསུངས་སོང་། སྤྱིར་བཏང་ད་ཡོད་རེད། མང་ཤོས་ད་པྲོ་ཊིན་ར། གཞན་པ་ཡོད་ད་ཡོད་ར། མང་ཤོས་ད་པྲོ་ཊིན་རེད། ལྷང་ཤ་ད་དེ་ཚོ་ལ་ཨ་ནི་ད་ལྟ་ཚིལ་ལུ་མང་པོ་ཡོད་རེད་བ། ཨ་ལས་ལས་རེད། ཤ་ལ་ཁྱད་པར་ཡོད་ད་རེད་རེད། སེམས་ཅན་གྱི་ཚིལ་ལུ་དེ་ཚོ་ཡིན་པ་ཡིན་ན་ང་ཚོ་ད་ལྟ་སྙིང་ནང་ལོགས་ལ་ད་ཁྲག་རྩ་འགག་ཡ་ད་དེ་འདྲས་ཀྱི་སྣུམ་གྱི་རྐྱེན་བྱས་ནས་ཁྲག་རྩ་འགག་ཡ་ཅིག་འདུག་ཨོ་ལགས་སོ་ལགས་སོ། དེ་ད་ར་རེད། དེ་ཚོ་ཁྲག་རྩ་འགག་ཡ་གི་སྣུམ་དེ་ཤུགས་ཆེ་གཙོ་བོ་དེ་ད་ལྟ་ང་ཚོ་སེམས་ཅན་ནས་ཐོན་པའི་སྣུམ་ཅིག་ཡོད་རེད་བ། ཚིལ་ལུ། ད་ར་རེད། དེ་ཚོ་གི་རྐྱེན་བྱེད་ཀྱི་ཡོད་རེད། དེ་ཚོ་ང་ཚོས་ད་ལྟ་ག་རེ་ཁོ་ལོ་སི་ག་རེ་རེད། ཁོ་ལོ་སི་ཊོལ། ཁོ་ལོ་སི་ཊོལ། ཁོ་ལེ་སི་ཊོལ། འོ་འདི་རྫས་དེ་ང་ཚོ་ཁྲག་གི་ནང་ལ་འགྲོ་དུས་ཙམ་པ་ལ་ཁྲག་དེ་ཁྲག་ལམ་འགག་ནས། ད་ལྟ་ང་ཚོ་གི་ཁྲག་ཡག་པོ་འཇུག་ཐུབ་ཀྱི་ཡོད་མ་རེད། འདི་ཡོང་ས་དེ་ད་ང་ཚོ་གི་ཚིལ་ཞག་ནས་ཡོང་དགོས་རེད། ཚིལ་ཞག་ནས་ཡོང་དགོས་རེད། དེ་ཚིལ་ཞག་ཤུགས་ཆེན་པོ་ཡོད་རྒྱུ་དེ་ཚོ་རེད། དཔེ་ཆ་བཞག་ན་ད་ང་ཚོ་གི་དེ་ནང་ནས་ཤ་གི་རིགས་ནི་ང་ཚོ་ཉ་ཤ་ན་བོ་དང་དེ་བྱ་ཤ་ན་བོ་དང་དེ་ནི་ཁོ་ཚོ་དེ་ད་ལིན་པྲོ་ཊིན་ལབ་གི་འདུག་ལིན་པྲོ་ཊིན་ལབ་དུས་ཙམ་པ་ལ་ད་ཚིལ་ཞག་ཉུང་ཉུང་ཡོད་ས་གི་ཤ་དེ་ཚོ་ཡག་པོ་ཡོད་ཟེར་གི་འདུག་ ཨོ་དེ་ནས་གནོད་སྦྱིན་ས་རེད། ད་ནི་རབ་དགའ་དེ་ནས་ཡོད་ན་གསུངས་ད་ར། རབ་དགའ་ངེད་གཉིས་ཤ་མེད་རེད། ཡང་གཅིག་གཅིག་ན་ཧ་གོ་མ་སོང་ལས་ཀྱང་། སྤྱིར་བཏང་ང་ཚོ་ཚིག་ལ་རིགས་གཉིས་འདུག་ད་གིན་རྒན་དབང་འདུས་གསུངས་པ་ནང་བཞིན་གྱི་ད་བོད་སྐད་ནང་ལ་ད་འདི་ཧ་གོ་མ། སེ་ཅུ་རེ་ཊེཌ་དང་ཨན་སེ་ཅུ་རེ་ཊེཌ་ཟེར་རིགས་གཉིས་ཡོད་ར། ཨོ་དེ་རེད། ད་སེ་ཅུ་རེ་ཊེཌ་ཟེར་དེ་ད་ག་རེ་ལབ་ན་ཁོ་གཉིས་ཁྱད་པར་གཙོ་བོ་དེ་དྲོད་ཀྱི་ངེས་ཅན་ཅིག་ལ་ཁོ་མཁྲེགས་པོ་ཆགས་འགྲོ་ཡ་ཞིག་འདུག་ད་འདི་ང་ཚོ་ཤ་ལ་ང་ཚོ་ཤ་དམར་པོ་དང་ཤ་དཀར་པོ་ཟེར་རིགས་གཉིས་བརྩི་གི་འདུག་ལགས་སོ། ད་ཤ་དམར་པོ་དེ་ཚོ་ལ་ཨ་ནི་འདི་ཤ་དམར་པོ་དེ་ཚོ་ལ་ད་འདི་སེ་ཅུ་རེ་ཊེཌ་ཟེར་ཤུགས་ཆེན་པོ་ཡོད་དུས། དེའི་ཚིལ་དེ་ཚོ་གཟུགས་པོ་ནང་ལོགས་ལ་ཁྲག་ནང་ལ་རྒྱུ་དུས་ཙམ་པ་ལ་ཁོ་གཟུགས་པོ་ཁྲག་གི་དྲོད་ཅིག་ཡོད་ར། ཁྲག་གི་དྲོད་དེ་གི་གནས་སྟངས་དེ་ལ་ཁོ་ག་ལེ་ག་ལེ་བཞུར་ཁག་པོ་བྱས། ཨ་ནི་ག་ལེ་ག་ལེ་ཁོ་མཁྲེགས་པོ་འདྲ་བོ་ཆགས་ནས་ཨ་ནི་ང་ཚོ་ཁྲག་རྩ་འགག་ཡ་དང་དེ་ཚོ་སྐད་ཆ་ཡོང་གི་འདུག་ལགས་སོ་ལགས་སོ། ཨ་ནི་གཅིག་བྱས། ཨ་ནི་གཉིས་པ་དེ་ཨ་ནི་ཤ་དེ་གི་ག་འདྲ་ཤ་དམར་པོ་དང་ག་རེ་ཡིན་ན་དེ་ཚོ་གི་གཟུགས་པོ་དེ་ན་རྒན་ལེགས་པ་ཡོད་སོང་ནི་ཀོ་ལེ་སི་ཊོ་རོལ་ཟེར་དེ་དཔེ་ཤུགས་ཆེན་པོ་ཞིག་འཕར། དེ་གི་ཨ་ནི་ཁྲག་ཤེད་འཕར་ཡ་དང་དེ་ཚོ་ཡང་ཤུགས་ཆེན་པོ་ཆགས་ཀྱི་འདུག་འདི་ལྟར་སྤྱིར་བཏང་གི་ཤ་གི་འགྲོ་སྟངས་བྱས། དེ་མིན་གྱི་ནམ་རྒྱུན་གྱི་ཡང་ང་ཚོ་ན་ཚ་དཔེ་ལྗིད་ཁོག་ཆེན་པོ་དེ་འདྲ་མང་པོ་ཞིག་ཤ་ནས་འགོས་ཡོང་གི་ཡོད་ར། ད་དེ་འབྱུང་ཁུངས་ཤ་དེ་ཟ་ཡ་དེ་མཚམས་བཞག་བཞག་ན་ཨ་ནི་ན་ཚ་དེ་ཚོ་ཡང་མང་པོ་ཅིག་ཁོ་ད་ག་རང་གིས་འགག་འགྲོ་གི་རེད། ལགས་སོ། ད་ང་ཆུ་ཚོད་ཚང་གི་མི་འདུག་འོང་དེ། ལགས་འོང་དེ། སྐར་མ་གཅིག་ཡོད་འོང་དེ་མི་ཕུལ། ད་ལྟ་དེ་གཅིག་གིས་ཆུ་ཚ་བོ་བཏུང་ན་ག་རེ་གནོད་ཀྱི་རེད་ཟེར་གི་འདུག་གཅིག་གསུང་རོགས་བྱེད་ཟེར་གི་འདུག་ཆུ་ཚ་བོ་བཏུང་ན། ཆུ་ཧ་ཅང་ཚ་བོ། ཧ་ཅང་ཚ་བོ། ད་ཆུ་ཚ་བོ་ཚོ་ལམ་སང་ཆུ་ཁོལ་མ་དེ་ང་ཚོ་ལམ་སང་བཏུང་ཡ་བྱེད་རོགས། ཨོ་ཆུ་ཚ་བོ། སྤྱིར་བཏང་ང་ཚོ་སྨན་གཞུང་རང་ནས་བཤད་ན་ཆུ་ཚ་བོ་བཏུང་ཡ་དེ་ཁོ་ཚོ་ཁོལ་མ་དེ་བཏུང་། ད་ནི་ཚ་བོ་ཚ་རྐྱང་ཡིན་ན་ཡང་གཟུགས་པོ་ནང་ནས་ད་ལྟ་ཅིག་མིད་པ་དྲག་ཡ་ནོ་ད་དེ་འདྲ་མི་ད་ལྟ་ང་ཚོ་མངོན་སུམ་ཧ་གོ་ད་མིད་པ་དྲག་ནས་མིད་པ་ལ་པགས་པ་བཤུ་ཡ་ནོ་དེ་འདྲ་ཡོང་གི་འདུག་དེ་ལྟར་ད་གིན་རང་སྨན་ པྲོ་ཊིན་དེ། སྨན་གཞུང་རང་ནས་ ད་ལྟ་འདི་ལ་ཡང་ཉི་མ། ཆུ་བསྐོལ་དགོས་རེད་ཟེར། བསྐོལ་ནས་བཏུང་དགོས་རེད་ཟེར། ད་ནི་ཚ་བོ་ཚ་རྐྱང་རང་མ་བཏུང་ན་ཡག་པོ་རེད་ལབ་གི་འདུག་ར། རེད་རེད། ད་གཅིག་གིས་འདི་འདྲའི་ཉི་མ་སྨན་པ་གཅིག་གིས་འདི་འདྲའི་ཅིག་གསུངས་སོང་། ཆུ་ཚ་བོ་ཚ་བོ་དེ་བཏུང་བ་ཡིན་ན་ད་ལྟ་ང་ཚོ་གྲོད་ཁོག་ནང་ལོགས་ལ་ཀེན་སར་ཆགས་ཡ་ཡོད་རེད་བ། ཚ་བོ་དེ་གི་ཆུ་ཚ་བོ་དེ་གི་རྐྱེན་བྱས་ནས་ཀེན་སར་གྱི་རྒྱུ་འདི་འདྲའི་བྱེད་ཀྱི་རེད་ཟེར་ནས་གསུང་གི་འདུག་སྨན་པ་གཅིག་གིས། ལགས་སོ། རེད། མཉམ་དུ་ང་ཚོ་འདི་ཕོ་བའི་རྒྱུ་ལམ་ཞིག་ཡོད་ར། དེ་ཚོ་ཡང་ཚིག་འགྲོ་གི་འདུག་རེད། ཆུ་ཁོལ་མ་ཁོལ་མ་བཏུང་ན། ཁ་ཏ་ཡིན་པ་རང་ཚོ་བཤད་མ་དགོས་རེད་དེ། ཁ་ཤས་ང་ཚོ་ཚ་མ་ཚ་ཟེར་ཏེ་ང་ཚོ་ལྕེ་ལེ་དང་དེ་ཚོ་གིས་ང་ཚོ་མྱོང་མ་མྱོང་ན། ཡང་གྲོད་ཁོག་ནང་འགྲོ་ཚར་ན་ག་རེ་བྱེད་མ་བྱེད་ཧ་གོ་མི་འདུག་ཞེས། ཆུ་ཁོལ་མ་བཏུང་ན་ཕོ་བའི་རྒྱུ་ལམ་དེ་ཚོ་ལ་ཚིག་འགྲོ་ཡ་དང་དེ་ཚོ་ཡོང་གི་འདུག་ཨ་ནི་ཕོ་བ་ལ་ད་ལྟ་རྒན་དབང་འདུས་གསུངས་པ་ནང་བཞིན་དེ་ཚོ་ཕོ་བའི་རྒྱུ་ལམ་དེ་ཚིག་ན་ཕོ་བ་ནང་ལོགས་ཀྱི་ད་ལྟ་ཕོ་བ་ཁོ་རང་ནང་ཁ་ལག་བཞུར་བཅུག་ཡས་ཀྱི་རྫས་དེ་ཚོ་མང་པོ་ཡོད་རེད། སྐྱུར་རྫས་དེ་འདྲ་ཤུགས་ཆེན་པོ་ཡོད་ར། བྱས་ཙང་འདི་ཚོ་དང་ཤ་བར་ལ་བཀག་བཅུག་མཁན་གྱི་ཡང་པགས་པ་གྲབ་གྲབ་བཅུག་འདི་ཚོ་ཟ་ནས་ཨ་ནི་པགས་པ་ལ་རྨ། ཨ་ནི་ཕོ་བ་ལ་རྨ་བཟོས་ནས་ཨ་ནི་ཀེན་སར་ན་ཡ་དེ་ཚོ་ཡི་ཉེན་ཁ་ཡོང་གི་ཡོད་ས་རེད། རེད་རེད་རེད། དེ་རང་རེད། ལགས་སོ། ཨ་ནི་ང་ཚོ་དེ་ནས་དུས་ཚོད་དེ་རྫོགས་སོང་། ཨ་ནི་འདུག་མཚམས་འཇོག་གི་ཡིན། ད་ལྟ་ང་ཚོ་རྒན་ཁོང་ཚོ་ད་ལྟ་ཡང་བསྐྱར་ཨི་མོ་རི་གི་ཚོགས་འདུ་གཞན་པ་ཅིག་ལ་འཛིན་གྲྭ་གཞན་པ་ཅིག་ལ་ཕེབས་དགོས་ཀྱི་རེད། དེ་ཙང་ཨ་ནི་འདི་ནས་མཚམས་བཞག་གི་ཡིན། རྗེས་མ་ཡང་དེ་འདྲའི་ང་ཚོ་ལས་རིམ་གྲ་སྒྲིག་ཞུ་དུས་ཨ་ནི་རྣམ་པ་ཚོ་གིས་དང་བླངས་ཐོན་རོགས་བྱེད་ཞུ་ཡ་ཡིན། གལ་སྲིད་ཡང་དེ་ནས་དང་བླངས་ཐོན་པ་རྐྱེན་དེ་འདྲ་མེད་པ་ཡིན་ན་ཡང་རྗེས་མ་ང་ཚོ་ཡང་ལམ་ཁ་ཐབས་ཤེས་གཞན་པ་འདྲ་བོ་ཅིག་བསམ་བློ་བཏང་གི་ཡིན། ཨ་ནི་ཡང་རྗེས་མ་ནི་མུ་མཐུད་ནས་དེ་འདྲའི་མཉམ་ཞུགས་གནང་རོགས་གནང་ཟེར་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ་ཚང་མ་ལ། ཐུགས་རྗེ་གནང་། ཨོ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་།